ང་ཡ་ད་དེ་རིང་གུང་སེང་ཡིན་པ། ཨ་ནི་ད་དེ་རིང་ངས་སྤྱི་བཏང་དབུ་མའི་ལམ་དང་དེ་ནས་ད་རང་བཙན་གཙང་མའི་འཐབ་རྩོད་ཟེར་ལ་ད་སྤྱི་བཏང་ང་ཚོ་ད་ཅི་རང་དབང་གི་འཐབ་རྩོད་ཀྱི་ལ་ད་ཅི་ལམ་མ་འདྲ་བ་གཉིས་ཡོད་རེད། དེ་ནས་ད་ལྟ་ད་ང་ཚོའི་སྤྱི་བཏང་བོད་པའི་སྤྱི་ཚོགས་ནང་ལ་ད་དབུ་མའི་ལམ་གྱི་རྗེས་སུ་མ་འབྲངས་པ་བྱས་ནས་དབུ་མའི་ལམ་གྱི་རྗེས་སུ་མ་འབྲངས་བྱས་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ད་ཅི་འོས་ཤོག་གི་ཐོག་ནས་ན་དཔེར་ན་འོས་ཤོག་གྲངས་ཉུང་ང་རག་ཡ་དང་། དེ་ནས་ད་ཅི་བོད་པའི་སྤྱི་ཚོགས་ནང་ལ་ད་ལབ་པ་ཡིན་ན་ད་ཅི་དང་བླངས་མི་མང་གི་དཔེར་ན་ནི་ཇག་ཚོགས་དེ་ཚོ་གི་དེ་ལྟ་ཕྱོགས་ལ་བྱས་པ་ཡིན་ན་ད་མི་དེ་ཅི་སྐྱབས་མགོན་རིན་པོ་ཆེ་ཡ་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་ཅི་ནི་མ་སྒྲུབ་མཁན་ཅིག་དང་། སྐྱབས་མགོན་རིན་པོ་ཆེ་ཡ་བཀའ་དང་དགོངས་པ་དང་དཔེར་ན་ཡ་འགལ་བ་ཡིན་པ་ཅིག་ད་མཐོང་གི་ཡོད་རེད་དོ། ཡིན་ན་ཡང་ད་ང་ཚོས་མ་བྱས་པ་ག་རེ་བྱེད་དགོས་ལབ་དུས་ད་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་ཁ་ཞེ་གཉིས་མེད་ཐོག་ནས་ད་ཅིག་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་ཅིག་ཡིན་ན། དེ་ནས་དང་པོ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་དབུ་མའི་ལམ་དཔེར་ན་སྲོལ་གཏོད་བྱས་ནས་དབུ་མའི་ལམ་གྱི་དཔེར་ན་རྗེས་སུ་འབྲང་ཡ་བྱས་པ་རེད་དེ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཡིས་དཔེར་ན་ལོ་47དཔེར་ན་རྒྱ་ནག་ལ་དཔེར་ན་ད་ཅིག་གོ་སྐབས་སྤྲད་བྱས་ནས་ནི་དབུ་མའི་ལམ་གྱི་དོན་ནས་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་རེད། ད་ནང་ང་རང་ཚོ་བོད་ཀྱི་དཔེར་ན་རང་དབང་གི་འཐབ་རྩོད་བྱེད་རོགས། ད་དེ་དཔེར་ན་སེལ་ཡ་གི་དཔེར་ན་ཐབས་ལམ་འདྲ་བོ་ཅིག་བསྟན་ཡོད་རེད་དེ། དེ་ལ་རྒྱ་མི་གིས་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ལན་ག་ཚོད་ཅིག་ཕུལ་ཡོད། དེ་སོང་ཙང་ད་དངོས་གནས་བྱས་པ་ན་སྐྱབས་མགོན་རིན་པོ་ཆེ་ན་ལུས་ངག་ཡིད་གསུམ་གྱི་དཔེར་ན་དད་པ་ཡོད་མཁན་གྱི་མི་ཅིག་ཡིན་ན་རེད་བ། སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་ཅིག་དཔེར་ན་མ་ཞུས་པ་ཅིག་རེད་བ། མ་གུས་པ་དང་དེ་ནས་སྐྱབས་མགོན་རིན་པོ་ཆེ་གུས་ཞབས་དང་བརྩི་བཀུར་ཁྱོན་ནས་མེད་པའི་སྒོ་ནས་རྒྱ་ནག་གིས་ལོ་47རིང་སྐྱབས་མགོན་རིན་པོ་ཆེ་ཁ་ཁུ་སིམ་པོ་བྱས་ནས་བཞག་བཞག་པ་དེ་ལ་ད་ང་ཚོས་བརྡ་ལན་སྤྲད་དགོས་ཀྱི་ད་སྤྲད་དགོས་མ་རེད། ཨོ་དེ་ལ་ཡ་ཅིག་གང་། དབུ་མའི་ལམ་གྱི་རྗེས་སུ་འབྲང་བྱས་ནས་གལ་སྲིད་ང་ཚོ་གིས་དཔེར་ན་ལོ་47རིང་ལ་དཔེར་ན་དབུ་མའི་ལམ་གྱི་རྗེས་སུ་འབྲང་བྱས་ནས་དེ་ལ་གྲུབ་འབྲས་འདྲ་བོ་ཐོན་ཡོད་པ་ཡིན་ན་རེད་བ། ད་ཅིག་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་དཔེར་ན་ཅིག་ཞལ་བཞེས་ལྟར་དུ་དེ་ནས་Autonomous Region ལབ་རེད་བ། ད་ཅིག་དེ་རང་སྐྱོང་ལྗོངས་ལབ་མཁན་དེ་ད་ཅིག་རག་བྱས་ན་ང་རང་ཚོ་ད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེས་དཔེར་ན་དབུ་མའི་ལམ་གྱི་སྲོལ་གཏོད་པའི་སྐབས་སུ་ག་རེ་གསུངས་ཡོད་ལབ་དུས། རང་སྐྱོང་ལྗོངས་ཞེས་པའི་དོན་དེ་ག་ལབ་དུས་སྤྱིར་བཏང་ང་རང་ཚོ་ད་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་རེད། དེ་ནས་ང་རང་ཚོ་ད་ཅིག་བཙན་བྱོལ་ནང་དུ་ཡོད་པའི་དེ་ནས་བོད་པ་དེ་ཚོ་ད་བོད་ལ་ཕར་ལོག་ནས་ཕེབས་པ་ཡིན་ན། དེ་ནས་འགྲོ་བ་མིའི་ཐོབ་ཐང་ཐོག་ལ་རྒྱ་མིའི་ཐོག་ནས་རྩ་བ་ཉིད་ནས་བཀག་འགོག་མེད་པ་བྱས་ནས་ད་ཅིག་human right ལབ་དུས་mention right ལབ་དུས་འགྲོ་བ་མིའི་ཐོབ་ཐང་དེའི་ཐོག་ལ་དེ་ནས་རྒྱ་ནག་གཞུང་གི་ཐོག་ནས་རྩ་བ་ཉིད་ནས་བཀག་འགོག་མེད་པ་བྱས་ནས་དེ་འདྲ་ཅིག་གི་དཔེར་ན་ད་གནས་ཐུབ་པའི་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་ཡིན་པ་རེད། ད་དབུ་མའི་ལམ་ལབ་བསྡད་ན་མ་བསྡད་ན་རེད་བ། དེ་སོང་ཙང་ད་དབུ་མའི་ལམ་གྱི་རྗེས་སུ་མ་འབྲངས་པ་བྱས་ནས་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་ཡི་བཀའ་དང་དགོངས་པ་འགལ་བ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཡི་དཔེར་ན་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་མ་སྒྲུབ་མཁན་རེད་ལབ་པ་ཅིག་རེད་བ། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ང་རང་ཚོ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པ་ཡིན་ན། དེ་ནི་ལོ་47སྐྱབས་མགོན་རིན་པོ་ཆེ་ད་རྒྱ་ནག་ལ་དཔེར་ན་གོ་སྐབས་སྤྲད་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་ང་རང་ཚོ་གི་རང་བཙན་གྱི་འཐབ་རྩོད་དེའི་ཐོག་ལ་དཔེར་ན་གྲུབ་འབྲས་ཐོན་ཡ། ཅེས་དེའི་ཐོག་ལ་དཔེར་ན་རྒྱ་ནག་ཕྱོགས་ནས་དཔེར་ན་ཅིག་ཡ་བྱེད་ཀྱི་རེད་བསམ་ཀྱང་དཔེར་ན་གདོང་ལེན་འདྲ་བོ་བྱེད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་དཔེར་ན་གསུང་གི་རེད་བསམ་སོང་། ལོ་47དཔེར་ན་ད་རྒྱ་ནག་ལ་སྐྱབས་མགོན་རིན་པོ་ཆེ་དཔེར་ན་གོ་སྐབས་ཕུལ་ཡོད་ར། ད་གོ་སྐབས་ཕུལ་བ་དེ་ཡང་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་རྩ་བ་ཉིད་ནས་ཁོ་རང་ཡ་མེད་འདྲ་བོ་ཞིག་བཞག་བྱས་ནས་ཁ་ཁུ་སིམ་པོ་བཞག་བྱས་ནས་ལོ་47རྩ་བ་ཉིད་ནས་རྒྱ་ནག་གིས་བརྡ་ལན་མ་སྤྲད་པ་དེ་ལ་ད་ང་ཚོས་ཕར་ལ་བརྡ་ལན་སྤྲད་དགོས་ཀྱི་ད་སྤྲད་དགོས་མ་རེད་ཟེར་བ་དེའི་ཕྱོགས་ལ་བསམ་བློ་བཏང་དགོས་ཅིག་ཆགས་དགོས་རེད་ད། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་དཔེར་ན་འཐབ་རྩོད་བྱེད་དགོས་པའི་རྒྱུ་མཚན་ག་ལ། དང་པོ་རང་ནས་དབུ་མའི་ལམ་གྱི་ཐོག་ནས་དཔེར་ན་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་སྲོལ་གཏོད་པའི་སྐབས་སུ་དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་མཐའ་གཅིག་ཏུ་དཔེར་ན་སྐྱབས་མགོན་རིན་པོ་ཆེ་བསྟན་གནང་བའི་ལམ་དེ་ལ་ང་ཚོས་རྗེས་སུ་འགྲོ་གི་མེད་ཟེར་བ། དེ་ནས་ང་ཚོས་ད་རང་བཙན་གཙང་མ་འཐབ་རྩོད་བྱེད་ཀྱི་ཟེར་ལབ་ཡོད་མ། ཇི་ལྟར་རང་བཙན་གཙང་མ་འཐབ་རྩོད་བྱས་ཏེ་དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་བྱས་པ་བྱས་ན་ང་རང་ཚོ་དངོས་གནས་ཁོ་རང་ཅིག་Culture Revolution ལབ་རེད་བ། དེའི་སྐབས་སུ་དཔེར་ན་ང་རང་ཚོ། དེའི་སྐབས་སུ་དཔེར་ན་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་རིག་གནས་གསར་བརྗེ་གི་སྐབས་སུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སྐུ་སྲོག་ཕྱིན་ཡོད་རེད་བ། དེ་ཚོ་ལ་ང་ཚོ་བསམ་བློ་ཡག་པོ་ཅིག་དང་། དེ་ཚོ་ལ་གལ་སྲིད་ང་ཚོས་དཔེར་ན་གདུང་སེམས་མཉམ་སྐྱེད་བེད་སྤྱོད་བྱེད་དགོས་ཡོད་པ་ཡིན་ན། དེ་ཚོ་དཔེར་ན་རང་བཙན་གཙང་མའི་དོན་དག་ལ་དཔེར་ན་ཁོང་རྣམ་པས་དཔེར་ན་སྐུ་སྲོག་ཕྱིན་པ་ཡིན་པ་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་མཁྱེན་རྟོགས་ཡོད་རེད། དཔེར་ན་ཤེས་རྟོགས་ཡོད་རེད་བ། ད་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཡང་རང་བཙན་གཙང་མའི་ཐོག་ནས་ང་རང་ཚོ་གི་རང་དབང་གི་འཐབ་རྩོད་དེ་ལ་གྲུབ་འབྲས་ཐོན་གྱི་མེད་པ་ཅིག་གཟིགས་བྱས་ནས་ད་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་ལྗོངས་ལབ་མཁན་དེ་ད་གལ་ཆེ་ཤོས་ག་རེ་ལབ་དུས་ཅིག་ང་རང་ཚོ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ཡིན་ན་རེད། ད་དཔེར་ན་ཅིག་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ད་རང་དབང་གི་བདེན་མཐའ་འདྲ་བོ་གསལ་བའི་དབང་དུ་བྱས་པ་ཡིན་ན་བོད་ལ་ཕེབས་པ་ཡིན་ན་ད་འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་ཅིག་རེད། དེའི་ཐོག་ལ་ད་རྒྱ་མིའི་ཐོག་ནས་རྩ་བ་ཉིད་ནས་ཁོ་རང་ད་དེ་ལ་ཅིག་ འཕྲོག་བཅོམ་མ་བྱས་པའི་བྱས་ནས་འགྲོ་བ་མི་ཡི་ཐོབ་ཐང་དེ་ཡང་དག་པ་དཔེར་ན་ཅིག་རག་ཡག་གི་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་དཔེར་ན་ད་དབུ་མའི་ལམ་དེ་དཔེར་ན་སྲོལ་བཏོད་པ་རེད་བ། དེ་སོང་ཙང་ད་དབུ་མའི་ལམ་ལབ་མཁན་དེ་ང་ཚོ་ཞེ་དྲག་ཞེ་དྲག་དཔེར་ན་དཀའ་ལས་ཁག་པོ་དེ་ཚོས་དཔེར་ན་ཅིག་བསམ་བློ་བཏང་དགོས་ཡས་གལ་ཡོད་མ་རེད། དབུ་མའི་ལམ་ལབ་མཁན་དེ་གི་དཔེར་ན་དགོས་པ་རྒྱུ་མཚན་དེ་གང་གི་ཆེད་དུ་རེད་ལབ་པ་ཡིན་ན། བོད་ནང་དུ་དཔེར་ན་རང་སྐྱོང་ལྗོངས་དང་དེ་མ་ཟད་དཔེར་ན་བོད་ནང་དུ་གལ་སྲིད་ཡོད་པའི་བོད་རིགས་སྤུན་ཟླ་དེ་མ་ཟད་དཔེར་ན་བཙན་བྱོལ་ནང་ནས་དཔེར་ན་ད་ང་རང་ཚོ་གི་རང་དབང་གི་འཐབ་རྩོད་དེ་ལ་དཔེར་ན་གྲུབ་འབྲས་འདྲ་བོ་ཅིག་ཐོན་པའི་དབང་དུ་བྱས་པ་ཡིན་ན། དེ་ནི་བོད་ལ་ལོག་ནས་ཕེབས་པ་ཡིན་ན། དེ་ནི་འགྲོ་བ་མི་ཡི་ཐོབ་ཐང་དེའི་ཐོག་ལ་རྒྱ་མིའི་ཐོག་ནས་རྩ་བ་ཉིད་ནས་དཔེར་ན་བཀག་འགོག་དཔེར་ན་ད་བྱས་ན་འགྲིག་གི་མ་རེད། བཀག་འགོག་མ་བྱས་ན་ཨེ་ནི་སྐྱབས་མགོན་རིན་པོ་ཆེ་ད་དབུ་མའི་ལམ་གྱི་རྗེས་སུ་ཕེབས་ཀྱི་ཡིན་གསུངས་ཡོད་རེད། དེ་ག་ཚོད་ལོ་47་སྔོན་ལ་གསུངས་ཡོད་རེད། ད་དེ་ཚོ་ལ་ང་ཚོས་བསམ་བློ་བཏང་དགོས་རེད། ད་རྒྱ་མི་གིས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་བརྡ་ལན་ཁྱོན་ནས་མ་སྤྲད་པས་ན་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་བརྩི་བཀུར་བྱས་པ་རེད་དམ་མ་བྱས་པ་རེད། ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་མཐོང་ཆུང་བྱས་པ་རེད་དམ་མ་བྱས་པ་རེད། ད་རྒྱ་ནག་ཕྱོགས་ནས། ད་གལ་སྲིད་མཐོང་ཆུང་བྱས་པའི་དབང་དུ་བྱས་པ་ཡིན་ན། གུས་ཞབས་དང་བརྩི་བཀུར་མ་བྱས་པའི་དབང་དུ་བྱས་པ་ཡིན་ན། དེ་ལ་ང་ཚོས་བརྡ་ལན་སྤྲད་དགོས་རེད་སྤྲད་དགོས་མ་རེད། དེ་བརྡ་ལན་སྤྲད་ཡས་ཀྱི་ཆེད་དུ་ད་རང་བཙན་གཙང་མའི་འཐབ་རྩོད་ལབ་མཁན་དེ་ལངས་དགོས་རེད་ད། རང་བཙན་གཙང་མའི་འཐབ་རྩོད་ལབ་མཁན། ད་ལྟ་ང་རང་ཚོའི་དཔེར་ན་ད་ལམ་ཁ་དཔེར་ན་ད་དངོས་གནས་བྱས་པ་ན་ད་ཡོད་ན་མེད་ན་ད་རང་བཙན་གཙང་མའི་འཐབ་རྩོད་རེད་བ། ཡིན་ན་ཡང་ད་བོད་པའི་སྤྱི་ཚོགས་ནང་ལ་ད་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་འོས་ཤོག་ཡིན་ན་གྲངས་ཉུང་བ་རག་ཡ། དེ་ནས་སྤྱི་ཚོགས་ནང་ལ་ཅིག་མི་ཡིན་ན་ཅིག་མིའི་དཔེར་ན་ཐ་ཤལ་ཚོ་ལ་ཕར་ཅིག་ང་ཚོ་གི་དཔེར་ན་ཆ་འཇོག་བྱ་རྒྱུ་ར་དེ་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད། ད་ལྟ་དཔེར་ན་ཅིག་ཡ་བྱང་ཨ་རི་གི་སྤྱི་འཐུས་གསར་པ་ལངས་མཁན་དེ་ཚོ་གི་ཀུན་སློང་དེ་ཚོ་ཚང་མ་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་དཔེར་ན་ཅིག་རྒྱབ་འགལ་བྱེད་ཡ། དེ་ཚོ་ལ་དངོས་གནས་ཁོ་ར་ཅིག་སྔོན་འགོག་བྱེད་ཡ་གི་དཔེར་ན། དེ་ནས་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་རྩ་མེད་བཏང་ཡ་དེ་ཚོ་དགོས་ཀྱི་མེད་པ་ལབ་འདུག་དེ་ཚོ་ང་ཚོ་དངོས་གནས་ཁོ་རང་རང་དབང་གི་འཐབ་རྩོད་བྱེད་དུས་གང་ཡང་མ་དགོས་ཡ་དེ་རེད། དེ་སྐད་ཆ་བཤད་དགོས་ཡ་ཁྱོན་ནས་ཡོད་མ་རེད། བྱང་ཨ་རི་གི་སྤྱི་འཐུས་གསར་པ་ལངས་མཁན་དེ་ཚོ་དངོས་གནས་ཁོ་རང་ཚོ་གི་ཁ་ཞེ་གཉིས་མེད་ཐོག་ནས་ཀུན་སློང་ཡང་དག་པ་ཅིག་འཁྱེར་བྱས་ནས་བོད་ཀྱི་རྩ་དོན་སྒྲུབ་ཡ། རང་དབང་གི་བདེན་མཐའ་གསལ་གྱི་ཆེད་དུ་ད་དངོས་གནས་ཁོ་རང་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་ཕེབས་པའི་དབང་དུ་བྱས་པ་ཡིན་ན། གོ་སྐབས་སྤྲད་པ་ཡིན་ན། མི་མང་གི་འོས་ཤོག་བླུགས་པ་ཡིན་ན། དེ་ནི་ང་ཚོ་ད་མ་འོངས་པ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་སྐོར་ལ་ད་ཁོང་རྣམ་པས་དཔེར་ན་ལས་འགུལ་ག་རེ་སྤེལ་གྱི་ཡིན། དེ་ཤེས་དགོས་དེ་གལ་ཆེན་པོ་རེད་མ་གཏོགས། ད་ནག་ཇག་ཚོགས་དེ་ཚོ་གི་དཔེར་ན་རྗེས་སུ་འབྲངས་བྱས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལ་དང་དངོས་གནས་ཁོ་རང་སངས་རྒྱས་ཀྱི་ན་བཟའ་བསྣམས་ཀྱི་དགེ་བའི་བཤེས་གཉེན་དེ་ཚོ་ལ་དགྲ་ནང་བཞིན་གྱི་སྡང་པོ་བྱས་ནས། དེ་འདྲའི་བྱས་ནས་སྐད་ཆ་བཤད་བསྡད་པའི་སྐབས་སུ་ངས་ཁ་སང་དཔེར་ན་ཚར་གཅིག་ལབ་པ་ཡིན། ཁོང་ཚོ་གི་ཀུན་སློང་ག་རེ་བསྟན་དགོས་ལབ་འདུག་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་ཡ་རྐུབ་བཀྱག་གཅིག་པོ་རག་ཡ་གི་ཆེད་དུ་མ་གཏོགས་བོད་ཀྱི་རྩ་དོན་དང་ལ། ད་ལྟ་ང་རང་ཚོ་གི་དཔེར་ན་རང་དབང་གི་དཔེར་ན་ཅིག་བདེན་མཐའ་གསལ་ཡ་གི་ཆེད་དུ་ཐབས་ལམ་དཔེར་ན་རྩོད་ལ་རྩོད་དེ་རྩོད་བཞིན་པའི་རང་བཙན་གཙང་མའི་འཐབ་རྩོད་ཡིན་ན་འདྲ། དབུ་མའི་ལམ་གྱི་འཐབ་རྩོད་ཡིན་ན་དེ་གཉིས་ཀ་དང་རྩ་བ་ཉིད་ནས་ཁོ་རང་ག་ལ་ཅིག་དེའི་ཐོག་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་མེད་མཁན་དེའི་ཐོག་ལ་རྩ་བ་ཉིད་ནས་བསམ་བློ་མ་བཏང་ཡ་བྱས་ནས་རང་ཉིད་ཀྱི་སྒེར་གྱི་ཁེ་ཕན་གཅིག་པུ་ཆེད་དུ། སྒེར་གྱི་དཔེར་ན་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་རྐུབ་བཀྱག་རག་ཡ་གི་ཆེད་དུ་མི་མང་ལ་མགོ་སྐོར་བཏང་བྱས་ནས་ད། སྤྱིར་བཏང་ང་རང་ཚོ་ད་ཚང་མ་ད་ལྟ་སྤྱི་ཚོགས་ནང་ལ་ད་ཧ་ལས་ཀྱི་དཔེར་ན་མི་མང་པོ་ཅིག་གིས་དཔེར་ན་ད་མཁྱེན་གྱི་ཡོད་རེད། ང་ཚོ་འཕགས་པའི་དགེ་འདུན། དེ་ལ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་སྡུག་ཅག་རེད། ད་དེ་ཚོ་ཕུད་དགོས་ཀྱི་རེད། དེ་ཚོ་ད་ཁྱོན་ནས་མེད་པ་བཟོ་དགོས་ལབ་པ་ཡིན་ན། དར་ནག་ཇག་ཚོགས་ཨ་མདོ་དང་དབུས་གཙང་ནང་དུ་ཡོད་པའི་དར་ནག་ཇག་ཚོགས་དེ་ཚོ་གིས་རྒྱབ་སྐྱོར་རག་གི་ཡོད་པ། ད་ང་རང་ཚོ་བོད་པའི་སྤྱི་ཚོགས་དེ་བསོད་བདེ་བསོད་ནམས་ཉམས་བྱས་ནས་ད་ཅིག་མི་སྡུག་རི་སྡུག་ཚད་དཔེར་ན་ལ་དཔེར་ན་ཅིག་དབང་ཆ་ཆེ་རུ་འགྲོ་ཡ་དེ་ཚོ་གི་བསམ་བློ་ལོག་པ་བཏང་མཁན་དེ་ཚོ་དཔེར་ན་སྡུག་རུ་སྡུག་རུ་མང་རུ་མང་རུ་འགྲོ་བའི་སྐབས་སུ་ད་དར་ནག་ཇག་ཚོགས་དེ་ད་གྲངས་ཀ་མང་པོ་ཞེ་པོ་ཅིག་ཆགས་དགོས་ར། ད་དར་ནག་ཇག་ཚོགས་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་དེའི་ནང་ནས་ད་ཁམས་པ་མགོ་རྙིང་པ་དཔེ་མང་པོ་དང་མགོ་རྙིང་ཡོད་རྒྱུ། ད་མགོ་རྙིང་པ་དེ་ཚོའི་རྗེས་སུ་འབྲངས་བྱས་ནས་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་མི་འདུག་ལབ་ཡ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གི་ད་ཅིག་བསམ་དཔེར་ན་ཅིག་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་ཟེར་ལ། དེ་ནས་མཐའ་ཡིན་ཆོག་དཔེར་ན་གནས་ཆུང་གི་དཔེར་ན་སྐུ་རྟེན་རྫུན་མ། གྲྭ་པ་དཔེར་ན་ད་ཁོ་རང་དཔེར་ན་དངོས་གནས་ཁོ་རང་ཅིག་ཁོ་ལ་ཕལ་ཆེར་ད་སྡོམ་པ་ཡོད་ན་མེད་ན་ཟེར་ན་དཔེར་ན་ཐེ་ཚོམ་ཟ་དགོས་ཡ་གི་གྲྭ་པ་དེ་འདྲ། དཔེར་ན་གནས་ཆུང་གི་སྐུ་རྟེན་རྫུན་མ་བྱས། གནས་ཆུང་གི་ལུང་བསྟན་དེ་ཚོ་ཚང་མ་རྫུན་མ་དཔེར་ན་ཅིག་སྤྱི་ཚོགས་ནང་ལ་མ། ད་དེ་དཔེར་ན་འོས་ཤོག་གི་དཔེར་ན་ཅིག་འོས་ཤོག་བླུག་སྤྲོད་བྱེད་པའི་སྐབས་སུ་ཀུན་སློང་ག་ལ་དུས་ད་དགེ་བའི་བཤེས་གཉེན་དེ་ཚོ་མར་ཕུད་ཡ། ད་དེ་ལ་དཔེར་ན་མི་མང་གི་ཀླད་པའི་ནང་ལ་ད་ཅིག་དུག་བླུག་ཡ། ཨོ་ད་གནས་ཆུང་གི་དངོས་གནས་དེ་འདྲའི་ལུང་བསྟན་ལབ་དུས་ད་དངོས་གནས་ཁོ་ཚོ་ད་དཔེ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དངོས་གནས་ཁོ་ར་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་ས་རེད་བསམ་ས་འདྲ་བོ་དེ་རྣམ་པ་ངོ་ཚོ་མི་མང་གི་ཚོར་སྣང་ལ་ཡོང་སྲིད་པ་རེད་བ། གནས་ཆུང་སྐུ་རྟེན་གྱི་དཔེར་ན་ད་དེ་འདྲ་བྱས་ནས་མ་བིན་བྱས་ནས་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ། དེ་ནས་ད་དགའ་ལྡན་ཕོ་བྲང་ལབ་མཁན་དེ་དངོས་གནས་བྱས་པ་དང་ཧ་ལས་ཀྱི་དཔེར་ན་རྩ་ཆེན་པོ་ཅིག་རེད་དེ། ད་དེའི་ནང་ལ་བསྡད་མཁན་གྱི་མི་ངན་དེ་ཚོ་གི་དཔེར་ན་དཔུང་སྒྲིག་བྱས་ནས་རེད་བ། དེ་ནས་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ལ་དགྲ་ནང་བཞིན་སྡང་པོ་བྱས་ནས། དེ་ནས་མར་ལྷོ་ཕྱོགས་ལ་མར་ཕེབས་བྱས་ནས། དེ་ནས་ད་ཕ་གའི་ལྷོ་ཕྱོགས་ལ་འགྲོ། དེ་ནས་ཕ་གའི་ནང་དུ་ཡོད་པའི་དེ་ནས་མཁན་པོ་དང་བླ་མ་དང་མཁན་ཟུར་དང་དེ་ཚོ་ཚང་མ་མཉམ་པོ། ད་ཅི་ག་ལ། ཐབས་ངན་པའི་སྒོ་ནས་ཇུས་ངན་པ་བཏིང་བྱས་ནས། ད་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་མར་འོས་ཤོག་མ་རག་ཆེད་དུ་སྤྱི་འཐུས་ནང་མར་ག་འདྲ་ཅིག་མར་སྤེལ་དགོས་འདུག་ལ་བསམ། དེ་འདྲ་ཟེར་ནས་ཇུས་ངན་བཏིང་ནས་ཕན་ནས་འགྲོ་རེད་བ། ད་དེ་འདྲའི་ཇུས་ངན་བཏིང་མཁན་དེ་ཚོ་ལ་ད་རྒྱལ་ཁ་དཔེར་ན་རྒྱལ་ཁ་ག་རེ་ཐོབ་ཡོད་ལབ་དུས། རྒྱལ་ཁ་ག་རེ་ཐོབ་ཡོད། རྒྱལ་ཁ་གང་ཡང་ཐོབ་ཡོད་མེད་ཁོང་ཚོ་ལ། ཁོ་རང་ཚོས་ད་དུང་ད་ཅི། ང་ཚོ་ད་ཅི་ག་ལ་བ་ད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་རིང་ལ་ད་ང་ཚོ་ཅི་མདོ་སྟོད་མི་མང་ལབ་རེད། ཁམས་པ་མི་མང་ཐོག་ནས་དམིགས་བསལ་ཡ་ད་ཁོང་ཚོ་ལ་བརྡ་ལན་མཁན་སྤྲད་ཡོད་རེད་མ་གཏོགས། བརྡ་ལན་མ་སྤྲད་རེད་མ་གཏོགས། དངོས་གནས་ཁོ་རང་ད་ཇོ་བོ་རིན་པོ་ཆེ་རེད་ཐུབ་ཡ་ཙེ་དུས་ཚོད་སླེབས་ཡོད་རེད། ད་ཇོ་བོ་རིན་པོ་སླེབས་དགོས་རེད། དེ་འདྲ་བྱས་ནས་ལས་འགུལ་སྤེལ་སོང་ན། ཅི། ལྷ་དང་སྲུང་མ་དེ་ཚོ་དཔེར་ན་རྫུན་མ་བྱས། སྐུ་རྟེན་རྫུན་མ་དེ་ཚོ་ཚུར་འཁྱེར་ཡོང་། སྐྱབས་མགོན་རིན་པོ་ཆེ་དེའི་ཆ་ལ་ཕར་བེད་སྤྱོད་བཏང་། དེ་ནས་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད། གཅིག་བྱས་པ་རེད། གཉིས། དེ་འདྲ་བྱས་ནས་ད་ཇོ་བོ་རིན་པོ་ལ་སོགས་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ལ་དགྲ་ནང་བཞིན་སྡང་པོ་བྱས་འདིར་བྱས་སོང་ན། ད་ཅི་ལྟར་ན་ང་ཚོ་དཔེར་ན་ཆོལ་ཁ་གསུམ་ཆ་གི་མི་ཡིན་ན་ཅི་སངས་རྒྱས་ཀྱི་ན་བཟའ་རྣམ་གཉིས་ལ་དངོས་གནས་ཁོ་ལ་འཕགས་པའི་དགེ་འདུན་གྱི་འདུ་ཤེས་བཞག་གི་ཡོད་ཀྱི་རེད་དེ། ཡིན་ན་ང་ཚོ་ཁམས་པ་ལ་མདོ་སྟོད་མི་མང་ལ་རོ་ཁམས་པའི་གི་སངས་རྒྱས་ཀྱི་ན་བཟའ་རྣམ་གཉིས་དགེ་བའི་བཤེས་གཉེན་དེ་ཚོ་ལ་ང་ཚོ་འཕགས་པའི་དགེ་འདུན་གྱི་འདུ་ཤེས་བཞག་དུས། འཕགས་པའི་དགེ་འདུན་ལབ་མཁན་དེ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཡིན་པའི་ཆ་ནས་དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་དཀོན་མཆོག་ཁོངས་སུ་གཏོགས་ཀྱི་ཡོད་རེད་ད། དེ་སོང་ལ་ད་ནང་པ་སངས་རྒྱས་ཚད་ལྡན་ཡིན་ན། རེད་བ། ནང་པ་སངས་རྒྱས་ཚད་ལྡན་ཡིན་ན་ཨེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དབང་དུ་བྱས་པ་ན། ཨེ་ནི་འཕགས་པའི་དགེ་འདུན་ལ་ངོས་ནས་སྐྱབས་སུ་སོང་ཕྱིན་ཆད་ཀྱི་བསླབ་བྱ་དེ། རེད་བ། དགེ་འདུན་ལ་ནི་སྐྱབས་སུ་འགྲོ། མུ་སྟེགས་ཅན་ལ་མཆོག་མི་འགྱུར་ལབ་དུས། དེ་ནས་དགེ་འདུན་ལ་དཔེར་ན་སྐྱབས་སུ་སོང་ཕྱིན་ཆད། ཨེ་ནི་ཅི་དེའི་ཐོག་ལ་དཔེར་ན་བག་ཆོག་གི་དཔེར་ན་གཏམ་བཤད་ཡ་དེ་ཅིག་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོག་བྱས་ཏེ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་འགལ་གྱི་ཡོད་རེད་བ། དེ་སོང་ཙང་ད་ཅི་ཡོད། ཁ་ནས་ནང་པ་སངས་རྒྱས་ཙམ་ནས་དཔེར་ན་ལག་པ་ལ་ཕྲེང་བ་འཁྱེར་བ་ཙམ་ལ་མ་གཏོགས་ད་ནང་པ་སངས་རྒྱས་ཀྱི་དཔེར་ན་དོན་དེ་ཚོ་གོ་རྟོགས་དེ་ཚོ་ཡག་པོ་ཤེས་ཀྱི་མེད་པ་ཡིན་ན། དེ་སོང་ཙང་ད་བསམ་བློ་ཡག་པོ་ཞིག་བཏང་དགོས་ཡ་ཅིག་ཆགས་དགོས་རེད་ད། རྒྱ་མི་ལ་ང་ཚོ་གི་དཔེར་ན་དགྲ་ནང་བཞིན་གྱི་དཔེར་ན་སྡང་པོ་བྱེད་དགོས་ཡའི་རྒྱུ་མཚན་དེ་ང་ཚོ་གི་ཆོས་དང་རིག་གཞུང་ལ་དུ་ཆོས་ལས་དགོས་ད་དེ་ན་ཆོས་རྩ་མེད་བཏང་པ་ལ་དུ། ཆོས་རྩ་མེད་བཏང་མཁན་ལ་ཉེ་ག་རེ་སངས་རྒྱས་ཀྱི་བསྟན་པ་རྩ་མེད་བཏང་སོང་། སངས་རྒྱས་ཀྱི་བསྟན་པ་ལ་ཉེ་དེ་སྟོན་པ་མེད་ན་དཔེར་ན་བསྟན་པ་ཡོད་མ་རེད། དེ་སོང་ཙང་སངས་རྒྱས་ཀྱི་སྟོན་པ་དཔེར་ན་སངས་རྒྱས་ཀྱི་བསྟན་པ་དེ་སྟོན་མཁན་སུ་རེད། དཔེར་ན་ཅིག་ང་རང་ཚོ་གདུལ་བྱ་སེམས་ཅན་ལ་སྟོན་མཁན་དེ་འཕགས་པའི་དགེ་འདུན་རེད། འཕགས་པའི་དགེ་འདུན་དེ་ལ་ང་ཚོ་དགྲ་ནང་བཞིན་སྡང་པོ་བྱས་ནས་ཨ་ནི་རྒྱ་མི་གིས་ང་ཚོ་ཆོས་དང་རིག་གཞུང་རྩ་མེད་བཏང་སོང་ལབ་པ་ཡིན་ན་རེད་བ། ད་དེ་ལ་ང་ཚོ་གི་དགེ་མཚན་ག་རེ་ཡོད་རེད། ཆོས་དང་རིག་གཞུང་རྩ་མེད་བཏང་པ་ཡིན་ན་རྒྱ་མི་གིས་དཔེར་ན་རྩ་མེད་བཏང་པ་ཡིན་ན་རེད། བོད་པས་རྩ་མེད་བཏང་པ་ཡིན་ན་རྩ་མེད་བཏང་མཁན་གཉིས་ཆ་ལ་དཔེར་ན་སྡུག་ན་དཔེར་ན་སྡུག་ཡང་དཔེར་ན་འདི་ཆ་འཇོག་བྱེད་དགོས་རེད། ཡག་པོ་ཡིན་ན་ཡག་པོའི་ཆ་འཇོག་བྱེད་དགོས་རེད། ཡིན་གཅིག་མིན་གཅིག་རྒྱ་མི་གི་མིང་འཁྱེར་བ་ཙམ་གྱིས་རྒྱ་མི་གིས་ང་ཚོ་བོད་པའི་གི་ཆོས་དཔེར་ན་རྩ་མེད་བཏང་པ་རེད། དེ་ལ་མི་ཚེ་སྡང་པོ་བྱེད་དགོས་སྐད་ཡོད་མ་རེད། བོད་པའི་གི་དཔེར་ན་ཆོས་རྩ་མེད་བཏང་པ་ཡིན་ན་བོད་པ་ལ་དེ་ནང་བཞིན་སྡང་པོ་བྱེད་དགོས་རེད། དེ་སོང་ཙང་ང་ཚོས་དཔེར་ན་རྒྱ་མི་ལ་དཔེར་ན་སྡང་པོ་བྱེད་དགོས་ཡ་རྒྱ་མི་ལ་དགྲ་ཡི་འདུ་ཤེས་བཞག་དགོས་རྒྱུ་མཚན་ག་རེ། ཆོས་དང་རིག་གཞུང་དཔེར་ན་ཡོངས་སུ་རྫོགས་པ་རྩ་མེད་བཏང་བ་ལ། ད་ཆོས་རྩ་མེད་བཏང་མཁན་ལ་དཔེར་ན་རྒྱ་མིས་དཔེར་ན་ཆོས་རྩ་མེད་བཏང་བའི་རྒྱུ་མཚན་གྱིས་ང་ཚོས་དགྲ་བོའི་འདུ་ཤེས་བཞག་དགོས་ཡོད་པས་ན། ང་ཚོ་དར་ནག་ཇག་ཚོགས་ནང་དུ་ཡོད་པའི་མི་མང་དེ་ཚོས་ང་ཚོ་འཕགས་པའི་དགེ་འདུན་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་ན་བཟའ་རྣམ་གཉིས་དེ་ཚོ་ལ་དཔེར་ན་དེ་ནས་དགྲ་ནང་བཞིན་གྱི་འདུ་ཤེས་བཞག་པའི་སྐབས་སུ་ཁོང་རྣམ་པ་འཕགས་པའི་དགེ་འདུན་རེད། ཁོང་རྣམ་པ་སངས་རྒྱས་ཀྱི་བསྟན་པ་དེ་སྟོན་མཁན་དེ་རེད་ད། དེ་སོང་ཙང་ང་ཚོ་སངས་རྒྱས་ཀྱི་བསྟན་པ་གང་ཡིན་པ་དེ་འཛམ་བུ་གླིང་ནང་ལ་ད་དངོས་གནས་ཁྱབ་དགོས་ཡོད་པ་ཡིན་ན། དེ་ནས་སྤྱིར་བཏང་ང་རང་ཚོ་ད་ཅིག་ཆུང་ས་ནས་བོད་པའི་སྤྱི་ཚོགས་ནང་ལ་ཁྱབ་དགོས་ཡོད་ན་རོ། སྟོན་པ་མིན་པའི་བསྟན་པ་ཡོད་མ་རེད། དེ་སོང་ཙང་སྟོན་པ་ལ་དཔེར་ན་དགྲ་ནང་བཞིན་སྡང་པོ་བྱས་པ་ན་ང་ཚོ་བསྟན་པ་ལ་དཔེར་ན་ཅིག་དད་པ་ཡོད་ལབ་མཁན་དེ་ཁ་ནས་མ་ཎི་བགྲང་བ་དང་ལག་པ་ནས་ཕྲེང་བ་འཁྱེར་བྱས་ནས་འཕགས་པའི་དགེ་འདུན་དེ་ཚོ་ལ་དགྲ་ནང་བཞིན་སྡང་པོ་བྱས་ནས་དེ་ཚོ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་ག་དུས་ཡིན་ན་དཔེར་ན་ཁོང་རྣམ་པས་ཀྱི་དཔེར་ན་ཅིག་མ་བྱས་རབས་ཁོང་རྣམ་པས་མ་གནང་རབས་ཁོང་རྣམ་པ་དཔེར་ན་སྡུག་རབས་དེ་འདྲ་བཤད་བསྡད་པ་ཡིན་ན། ཁ་ནས་དཔེར་ན་ཅིག་མ་ཎི་བགྲང་བྱས་ནས་ཕྲེང་བ་ལག་པས་བགྲང་བ་ཙམ་ལས་རེད་བ། དེ་སོང་ལ་དེ་ལ་དགེ་མཚན་རྩ་བ་ཉིད་ནས་ཁོ་རང་མེད་པ་ཆགས་དགོས་རེད། དེའི་སྐོར་ལ་དེ་ཡི་ཁ་སང་ངས་ད་བྱང་ཨ་རི་གི་དཔེར་ན་སྤྱི་འཐུས་གསར་པ་བཞེངས་མཁན་དེ་ཚོ་གི་ཀུན་སློང་ཡག་པོ་མི་འདུག་དེ་ཚོ་གི་དཔེར་ན་ཅིག་བྱེད་སྟངས་འདྲ་བོ་ཅིག་ག་ལ་འདུག་སྒེར་གྱི་ཁེ་ཕན་ཁོ་ན་ཆེད་དུ་རེད་ལབ་དགོས་པའི་རྒྱུ་མཚན་ག་ལ་འདུག་ཁོང་ཚོས་དང་པོ་ཁོ་ར་དཔེར་ན་གཏམ་བཤད་བྱེད་པའི་སྐབས་སུ་རེད་བ། དབུ་མའི་ལམ་གྱི་རྗེས་སུ་འགྲོ་གི་མི་འདུག་ལབ་ཡ་ཅིག་རེད་བ། སྤྱིར་བཏང་དབུ་མའི་ལམ་གྱི་དཔེར་ན་རྗེས་སུ་མ་ཕྱིན་པ་མ་རེད། ལོ་47སྐྱབས་མགོན་རིན་པོ་ཆེ་ཡོད་དཔེར་ན་རྒྱ་ནག་ལ་གོ་སྐབས་ཕུལ་བ་རེད་བ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ང་ཚོ་དངོས་གནས་ཁོ་རང་དེའི་སྐབས་སུ་ཆོས་སྲིད་གཉིས་ཀྱི་དཔེར་ན་དབུ་ཁྲིད་རེད། ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་རྒྱ་ནག་གཞུང་གིས་རྩ་བ་ཉིད་ནས་ཁོ་རང་ཅིག་ཡ་མེད་བཏང་བྱས་ནས་དཔེ་དེ་འདྲའི་བྱས་ནས་དཔེར་ན་སྣང་ཆུང་བྱས་ནས། སྐྱབས་མགོན་རིན་པོ་ཆེ་གིས་ཐབས་བཟང་པོ་དེ་འདྲ་ཞིག་བསྟན་ཡོད་རེད། དངོས་གནས་ད་དབུ་མའི་ལམ་གྱི་ཐོག་ནས་ཅིག་དང་ད་རང་སྐྱོང་ལྗོངས་ད་དབུ་མའི་ལམ་ལབ་བསྡད་ན་མ་གཏོགས་ང་རང་ཚོ་དབུ་མའི་ལམ་ལ་དེ་middle way approach ནས་དེའི་ཕྱོགས་ལ་མང་པོ་བསམ་བློ་བཏང་དགོས་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་བཞེད་པའི་དོན་ག་རེ། བོད་ནང་ལ་དཔེར་ན་རང་སྐྱོང་ལྗོངས་ལབ་མཁན་དེ་དཔེར་ན་ད་ཅིག་འཛུགས་སྐྲུན་བྱེད་ཐུབ་པ་བྱེད་རོགས། ད་ལྟ་དཔེར་ན་རང་སྐྱོང་ལྗོངས་ལབ་མཁན་དེ་མིང་ཁོ་རང་ཡོད་མ་རེད། ཚང་མ་རྒྱ་ནག་ཁུལ་ལ་ཡོད་རེད། རང་སྐྱོང་ལྗོངས་དེ་དཔེར་ན་འཛུགས་སྐྲུན་བྱས་པ་གཅིག་པུ་འགྲིག་གི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་རྒྱ་ནག་གི་ཐོག་ནས་ད་ཁས་ལེན་དཔེར་ན་རྩ་ཆེ་ཤོས་དེ་ག་རེ་བྱེད་དགོས་ལབ་དུས། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་བྱས། བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་རང་དབང་གི་བདེན་མཐའ་གསལ་བའི་དབང་དུ་བྱས་པ་ན་བོད་ལ་ཕེབས་པའི་སྐབས་སུ་རོ། འགྲོ་བ་མི་ཡི་ཐོབ་ཐང་ཐོག་ལ་རྒྱ་ནག་གིས་རྩ་བ་ཉིད་ནས་ཁོ་རང་འབོར་བཅོམ་མ་བྱས་པ་བྱས་ནས། དེ་ལ་རྒྱ་ནག་གིས་རྩ་བ་ཉིད་ནས་འཕྲོག་བཅོམ་མ་བྱས་པ་བྱས་ནས། ང་ཚོ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དང་། དེ་ནས་བཙན་བྱོལ་ནང་དུ་ཡོད་པའི་བོད་ནང་ལ་དཔེར་ན་ད་ཕེབས་པའི་དབང་དུ་བྱས་པ། བོད་པའི་མིའི་ཁ་ཐུག་དཔེར་ན་རྩམ་ཟ། བོད་པ་རྩམ་ཟ་ཡོངས་སུ་རྫོགས་པ་ལ་རོ། འགྲོ་བ་མིའི་ཐོབ་ཐང་དེ་ཡང་དག་པ་ཅིག་སྤྲད་ཀྱི་ཡིན། དེའི་ཐོག་ལ་རྩ་བ་ཉིད་ནས་རྒྱ་ནག་གིས་དཔེར་ན་འཕྲོག་བཅོམ་བྱེད་ཀྱི་མེད། འབུར་བཅོམ་བྱེད་ཀྱི་མེད་ཟེར་ན་ཁས་ལེན་དགོས་ཡོད་ལབ་ཡིན་ཏེ། སྐྱབས་མགོན་རིན་པོ་ཆེ་བཞེད་པའི་དོན་དེ་དེ་དབུ་མའི་ལམ་རེད་ད། ཡང་སོང་ན་དབུ་མའི་ལམ་ལ་ནི་མང་པོ་རྒྱ་ཞིག་རྒྱ་བ་མང་པོ་ཅིག་པར་པར་པར་ཅིག་བཤད་དགོས་ཡ་ཡོད་མ་རེད། ཇི་ལྟར་ཁོ་དབུ་མ་ལམ་ཉིད་དེ་ང་ཚོ་ཆོས་ཀྱི་དབང་དུ་བྱས་པ་ལ་བསམ་གྱིས་མི་ཁྱབ་པས་ན། བཤད་ཐུབ་ཡ་ཁོ་རང་མ་རེད། དེ་ལ་ཅི། དེ་ལ་ད་ག་མ་ག་དཔེར་ན་ཅི། ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པ་ན་དབུ་མའི་ལམ་ན་ཆོས་ཀྱི་རྗེས་སུ་འབྲང་བྱས་ནས་དབུ་མ་ཞེས་པའི་དཔེར་ན་དོན་དེ་ལ་གལ་སྲིད་ང་ཚོ་གིས་དཔེར་ན་ད་གོ་བ་ལེན་དགོས་ཀྱི་ཡོད་ན་གོ་བ་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ནི། དེ་འདྲ་སོང་ཙང་ད་ཅི་ཡང་དཔེར་ན་སྤྱི་འཐུས་གསར་པ་བཞེངས་མཁན་དེ་ཚོ་ཡིན་ན་ཡང་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་དངོས་གནས་ཅིག་སོ་སོའི་ཐོག་ནས་དཔེར་ན་རྒྱབ་སྐྱོར་མ་བྱས་པས་ན་དེ་ཚོ་ལ་ཕར་ཅིག་གནོན་ཤུགས་སྤྲད་བྱས་ནས་ཁོང་རྣམ་པས་དཔེར་ན་ལས་འགུལ་སྤེལ་ཡ་དེ་ཚོ་ལ་དཔེར་ན་ཅིག་བར་ཆད་བཏང་ཡ་དང་དེ་འདྲ་རྩ་བ་ཉིད་ནས་མ་བྱས་པ་བྱས་ནས། སྤྱིར་བཏང་དཔེར་ན་ད་ཅིག་སྤྱི་འཐུས་གསར་པ་ཡ་ག་ཚོད་བཞེངས་མཁན་ཡོད་ན་ཡག་པོ་རེད། དངོས་གནས་ཁོ་རང་ཅིག་ན་གཞོན་ཕོ་མོ་ག་ཚད་མང་ན་ཡག་ཡོད་རེད། ང་ཚོ་ཁོ་ན་ཅིག་འཆི་བ་མི་རྟག་པ་ལ་འདི་ག་དུས་ཡིན་ན་ང་རང་ཚོ་གི་དཔེར་ན་ལོ་ཆེན་པོ་རྐྱང་ཡིན་ནི་ཡ་བཞག་བསྡད་པ་ཡིན་ན། ཁོང་རྣམ་པ་ད་འཆི་བ་མི་རྟག་པ་དཔེར་ན་དུས་ཐོག་ལ་དཔེར་ན་སུའི་ཐོག་ལ་དཔེར་ན་བབས་མ་བབས་དེ་ང་ཚོ་ངེས་མེད་རེད་བ། རེད་བ། ཚེ་འདི་མི་རྟག་ནམ་མཁའི་གློག་དང་འདྲ་ཟེར་ལབ་དགོས་རེད། དངོས་གནས་ཁོ་རང་དེ་ཅིག་སྤྱོད་འཇུག་ནང་དུ་གསུངས་ཡོད་རེད། དེ་ནི་འཆི་བ་མི་རྟག་པ་ལབ་མཁན་དེ་དཔེར་ན་ངེས་མེད་ཡིན་པ་རེད་བ། སྤྱིར་བཏང་ང་རང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལབ་མཁན་དེ་ང་ཚོ་ད་ཅིག་རག་བསྡད་པའི་སྐབས་སུ་ང་ཚོ་བེད་སྤྱོད་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་དེ་དཔེར་ན་ག་དུས་བསྡད་མེད་དེ་ག་དུས་གནས་མེད་ནི་དེ་ལ་དཔེ་དང་དངོས་གནས་ཁོ་ན་ལུང་དང་དཔེར་ན་ཅིག་རིགས་པའི་ཐོག་ནས་དཔེར་ན་སྒྲུབ་ཐུབ་ཡ་ཅིག་ཆགས་དགོས་རེད་ཡ། ཇི་ལྟར་གསུངས་པ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐུལ་བྱེད་རབ་སྣང་སྟོན་པ་དེ། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་གསུམ་ན་བློ་གྲོས་ཐང་འགའ་འབྱུང་ཞེས་པའི་ཚོ་ཐང་འགའ་ཤས་ལ་དུ་ཨ་དེ་ཁོ་ཚོ་མི་ལུས་རིན་པོ་ཆེ་ལབ་མཁན་དེ་ཡང་སེ་ཡང་སེ་ང་རང་ཚོ་དཔེར་ན་ཤི་བྱས་ནས་ཡང་བསྐྱར་དཔེར་ན་ལེན་ཆོག་ཆོག་ཅིག་དང་ཐོབ་ཆོག་ཆོག་དེ་འདྲ་མ་ཡིན་པ་ཅིག་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ནང་དུ་གསལ་པོ་བྱས་ནས་བཤད་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་བསམ་བློ་ཡག་པོ་ཅིག་བཏང་བྱས་ནས་དེ་ནས་ཅིག་ན་གཞོན་ཕོ་མོ་དེ་ཚོ་ལ་གོ་སྐབས་སྤྲད། ད་ང་རང་ཚོ་དངོས་གནས་ཁོ་རང་ཅིག་རང་དབང་གི་དཔེར་ན་བདེན་མཐའ་གསལ་ཡ་ཆེད་དུ་དངོས་གནས་དེ་ལ་གྲུབ་འབྲས་ཡག་པོ་ཅིག་ཐོན་དགོས་ཀྱི་ཡོད་པ་ཡིན་ན་ཁོང་རྣམ་པ་ལ་དངོས་གནས་དེའི་ཐོག་ལ་དཔེར་ན་ཅིག་གོ་རྟོགས་དང་ཤེས་རྟོགས་དང་ཉམས་མྱོང་དང་རེད་བ། ཅིག་གྲོས་ཚོགས་ནང་ལ་ཕེབས་པ་ན་ཅིག་ཕྱག་ལས་གནང་ཡས་ཀྱི་གོ་སྐབས་སྤྲད་དགོས་དེ་གལ་ཆེན་པོ་རེད། ད་སྤྱི་འཐུས་གསར་པ་ཡར་དཔེར་ན་ཅིག་བཞེངས་ཀྱི་ཡོད། སྤྱི་འཐུས་གསར་པ་ཡར་ཕེབས་ཀྱི་ལ་ནི་ཁོང་རྣམ་པའི་གི་ཀུན་སློང་གང་ཡིན་པ་དེ་ཅིག་སོ་སོ་ཆེད་དུ་དཔེར་ན་འོས་ཤོག་ཐོབ་ཡག་གི་དཔེར་ན་ཀུན་སློང་གཅིག་པུ་ཡིན་པ་རེད་བ། བོད་ཀྱི་རྩ་དོན་དང་ཅིག་རང་དབང་གི་དཔེར་ན་ཅིག་བདེན་མཐའ་གསལ་ཕྱོགས་དེའི་ཕྱོགས་ལ་ཁོང་རྣམ་པས་ཀྱི་རྩ་བ་ཉིད་ནས་གང་ཡང་དཔེར་ན་ཅིག་འཆར་གཞི་མེད་མཁན་འདྲ་བོ་ཅིག་མཐོང་བསྡད་འདུག་དང་པོ་ཁོ་རང་བཀའ་མོལ་དཔེར་ན་འགོ་བཙུགས་པའི་སྐབས་སུ་ག་རེ། ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དེ་ཚོས་འགྲིག་གི་མེད་པ། དབུ་མའི་ལམ་གྱི་ཐོག་ལ་དཔེར་ན་ཤར་བསྐྱོད་བྱེད་ཀྱི་མེད་པ། དེ་ལ་དུ་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་100%་ནས་100%ཁོས་བྱེད་བཅུག་གི་ཡིན། ད་གོ་སྒྲིག་སྐལ་བཟང་ཕུན་ཚོགས་ལགས་ཉིད་དེ་ལབ་ཀྱི་འདུག་དེ་ཚོ་གད་མོ་བགད་དགོས་ཡ་རེད་བ། ཁོས་ག་ད་ན་དཔེར་ན་ཅིག་100%་ནས་100སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་40་བྱས་ངེས་དཔེར་ན་རེད་བ། ཅིག་དབུ་མའི་ལམ་གྱི་ཆེད་ལ་རྗེས་སུ་དཔེར་ན་ཤར་བསྐྱོད་བྱེད་ཐུབ་ཡ་གི་ཁོས་གི་ཁས་ལེན་དམ་བཅའ་བྱས་པ་ཡིན་ན། དེ་ཁོ་རང་ཁས་ལེན་དམ་བཅའ་དེ་རུལ་ཡ་རེད་ད། དངོས་གནས་རེད། དེ་ལྟར་དཔེར་ན་རང་བཙན་གཙང་མའི་འཐབ་རྩོད་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་དང་འགལ་བ་གང་ཡང་མ་རེད། སྐྱབས་མགོན་རིན་པོ་ཆེ་གིས་100%་ནས་100ཁྱོད་རང་ཚོ་ངའི་ལམ་ཁ་བསྟན་ཕྱོགས་དེ་ལ་འགྲོ་དགོས་ཡོད་གསུངས་ཡོད་མ་རེད། དངོས་གནས་བྱས་པ་ན་རང་བཙན་གཙང་མའི་འཐབ་རྩོད་བྱེད་མཁན་ལ་ད་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་རྒྱབ་སྐྱོར་བྱེད་ཡག་གི་དུས་ཚོད་སླེབས་དགོས་རེད། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་ད་ཅིག་གོ་རྟོགས་དང་ཤེས་རྟོགས་དཔེར་ན་བྱེད་དགོས་པ་མ་ཟད། ཕྱི་ལོགས་དཔེར་ན་རྒྱབ་སྐྱོར་བྱེད་མཁན། ཨ་མེ་རི་ཀ་རེད་བ། ད་ཡོད་ན་མེད་ན་རེད་བ། ད་ང་ཚོ་རང་དབང་གི་དཔེར་ན་ཅིག་བདེན་མཐའ་གསལ་ཡ་དང་ད་ཅིག་དབུ་མའི་ལམ་གྱི་ཐོག་ནས་ཡིན་ན་རེད་ཅིག་རེད་བ། དེ་ནས་རང་བཙན་གཙང་མའི་ཐོག་ནས་ཡིན་ན་རེད། བོད་ཀྱི་རང་དབང་གི་དཔེར་ན་བདེན་མཐའ་གསལ་ཡའི་ཐོག་ལ་གྲུབ་འབྲས་ཐོན་དགོས་ཀྱི་ཡོད་པས་ན་ང་ཚོ་ཨ་རི་གི་རྒྱབ་སྐྱོར་མེད་པའི་སྒོ་ནས་ང་ཚོ་རྩ་བ་ཉིད་ནས་ཁོ་རང་ད་གྲུབ་འབྲས་ཐོན་ཡ་མེད་པ་དེ་ང་ཚོ་གསལ་པོ་ཆགས་དགོས་ར། ད་ཨ་རི་སྐད་ཤོར་གྱི་ཡོད་རེད་ད། དབུ་མའི་ལམ་གྱི་ད་རྗེས་སུ་འབྲངས་ནས་ད་རྒྱ་ནག་གི་དཔེར་ན་མགོ་སྐོར་བཏང་བསྡད་པ་དེ་ད་རྩ་བ་ཉིད་ནས་ཁོ་རང་འགྲིག་གི་མི་འདུག་ད་རྒྱ་ནག་གི་བརྡ་ལན་མ་སྤྲད་པའི་དབང་དུ་བྱས་པ་ན་ད་སྐྱབས་མགོན་རིན་པོ་ཆེ་མར་ཞལ་དྲང་པོ་ནས་མར་གསུང་དགོས་ཀྱི་རེད། ད་ངས་དབུ་མའི་ལམ་ལ་རྩ་བ་ཉིད་ནས་ཁོ་རང་དབུ་མའི་ལམ་གྱི་རྗེས་སུ་ངས་འབྲང་གི་མེད། ད་འདི་ང་རང་གི་དཔེར་ན་འཆར་གཞི་འདྲ་བོ་ཅིག་ཡིན། དེ་སྐྱབས་མགོན་རིན་པོ་ཆེ་དེའི་སྐབས་སུ་དབུ་མའི་ལམ་དཔེར་ན་ལོ་47གོང་ལ་དབུ་མའི་ལམ་དེ་དཔེར་ན་གསོལ་འདེབས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་མར་ཞལ་དྲང་པོ་ནས་གསུངས་ཡོད་ར། ཕྱིའི་རྒྱལ་ཁབ་ཀྱི་ང་རང་ཚོ་དཔོན་པོ་མང་པོ་ཞིག་མཉམ་པོ་དེ་སྐྱབས་མགོན་རིན་པོ་ཆེ་དཔེར་ན་བཀའ་མོལ་གསུངས་རེད། དེའི་སྐབས་སུ་དབུ་མའི་ལམ་གྱི་དཔེར་ན་འཆར་གཞི་འདྲ་བོ་དེ་ག་རེ་ཡིན་ལབ་དུས་དབུ་མའི་ལམ་ལབ་མཁན་དེ་ང་ཚོ་གི་ཅིག་དེ་ལ་ཧ་ལས་ཀྱི་དཔེ་གཏིང་ཟབ་པོ་བྱས་ཏེ་རྒྱ་ཆེན་པོ་ཅིག་བསམ་བློ་བཏང་དགོས་གལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བཞེད་པའི་དོན་ག་རེ། བཞེད་པའི་དོན་ནི་བོད་ནང་ལ་དཔེར་ན་རང་སྐྱོང་ལྗོངས་དཔེར་ན་འཛུགས་སྐྲུན་བྱེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཐོག་ལ་རྒྱ་ནག་གི་ཕྱོགས་ནས་རྩ་བ་ཉིད་ནས་འཕྲོག་བཅོམ་མ་བྱས་པ་བྱེད། ད་དཔེར་ན་ཅི་ཡ་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་རང་དབང་གི་བདེན་མཐའ་གསལ་བའི་དབང་དུ་བྱས་པ་ཡིན་ན་ཚང་མ་བོད་ལ་ཕར་ཕེབས་པ་ཡིན་ན་རེད་བ། ཁོང་རྣམ་པ་ལ། རང་དཔེར་ན་ཅིག་འགྲོ་བ་མིའི་ཐོབ་ཐང་ལབ་མཁན་ཅིག་རེད། དེ་ལ་རྒྱ་ནག་གིས་རྩ་བ་ཉིད་ནས་འཕྲོག་བཅོམ་བྱེད་ཀྱི་མེད་ལབ་མཁན་དེ་ལ་ད་ས་ཡིག་རྒྱག་དགོས་ཡོད། དེ་ཁས་ལེན་བྱེད་དགོས་ཡོད་ལབ་མཁན་སྐྱབས་མགོན་རིན་པོ་ཆེ་ད་བཞེད་པའི་དོན་གཙོ་བོ་དེ་རེད་ད། དབུ་མའི་ལམ་ལབ་མཁན་དེ། ད་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ལོ་47་སྔོན་ལ་དཔེར་ན་རྒྱ་ནག་ལ་གོ་སྐབས་དེ་ཕུལ་བ་རེད་དེ། ད་རྒྱ་ནག་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་བརྡ་ལན་ག་སྤྲད་ཡོད་རེད། ད་དེའི་ཐོག་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་བ། ད་རང་བཙན་གཙང་མ་འཐབ་རྩོད་བྱས་ཏེ་དང་པོ་ལ་ནི་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་དཔེར་ན་ད་ངས་གི་དེ་ནི་དབུ་མའི་ལམ་གྱི་རྗེས་སུ་འབྲངས་ན་ཡག་པོ་འདུག་ད་དེ་རྒྱ་བོད་རྒྱ་གཉིས་ཀ་ལ་ཕན་ཐོགས་ས་རེད་སྐྱབས་མགོན་གྱིས་མར་གསུངས་ཡོད་རེད། གསུངས་མ་ཐག་པ་དཔེར་ན་ད་དེ་འགྲིག་གི་མི་འདུག་ང་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་ཡིན་ཟེར་ན་རང་བཙན་གཙང་མའི་དཔེར་ན་ཐབས་ལམ་དེ་ནི་འགོ་བཙུགས་ཡོད་མ་རེད། དེ་ཚོ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་བསམ་བློ་ཡག་པོ་བཏང་དགོས་རེད། རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་ད་ལྟ་དཔེར་ན་ང་རང་ཚོ་ཨ་རིའི་ནང་དུ་ཡོད་པ་ཡིན་ན་གཅིག་ཡུ་རོབ་ནང་དུ་ཡོད་མཁན་ཡིན་ན་རེད། ག་བ་ན་ཡོད་པ་ཡིན་ན་རོ། དེ་ཚོ་གི་དངོས་གནས་ཁོ་ར་ད་ཅིག་རང་བཙན་གཙང་མའི་གི་དཔེར་ན་འཐབ་རྩོད་བྱོས་རོ། དེའི་དཔེར་ན་རྗེས་སུ་འབྲང་དགོས་པའི་རྒྱུ་མཚན་དེ་ང་ཚོ་ཧ་གོ་དགོས་རོ། དངོས་གནས་ཁོ་ར་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་ལབ་མཁན་དེ་ཁ་ཙམ་མ་ཡིན་པ་ཁ་ཞེ་གཉིས་མེད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་གསུམ་གྱི་དད་པ་ཡོད་མཁན་བྱས་ན་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ག་རེ་ལབ་འདུག་སྐྱབས་མགོན་རིན་པོ་ཆེ་གིས་ཡག་ཐག་ཆོད་བྱས་ནས་ལོ་47་སྔོན་ལ་རྒྱ་ནག་ལ་དངོས་གནས་ཁོ་ར་ད་ཅིག་དབུ་མའི་ལམ་གྱི་ཐོག་ནས་བྱས་ནས་དཔེར་ན་གོ་སྐབས་སྤྲད་ཡོད་རེད་དཔེར་ན་རེད་བ། ཡིན་ན་ཡང་རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་ལོ་47་ལ་མགོ་སྐོར་བཏང་བྱས་ནས་རྩ་བ་ཉིད་ནས་ཁོ་ར་དཔེར་ན་བརྡ་ལན་མ་སྤྲད་བྱས་ནས་སྐྱབས་མགོན་རིན་པོ་ཆེ་དཔེ་ད་ག་ས་ད་ཅིག་ཁ་ཁུ་སིམ་པོ་ངང་དེ་འདྲ་ཅིག་བཞུགས་བཅུག་རེད་བ། ད་དེ་འདྲ་ཅིག་བཞུགས་བཅུག་པའི་སྐབས་སུ་དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་བ། ད་ལྟ་ཡིན་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཆོས་ཀྱི་དབུ་ཁྲིད་བླ་ན་མེད་པ་ད་ཁོང་ལས་དཔེར་ན་གོང་ན་ཁོང་གི་བླ་ན་མེད་པ་ཁོང་ལས་བླ་ན་དང་ཁོང་ལས་གོང་ན་སུ་གཅིག་ཡོད་མ་རེད་བ། ད་དེ་འདྲ་གཅིག་གིས་ང་རང་ཚོ་གི་དཔེར་ན་ཅིག་བོད་མི་ཚང་མའི་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ལབ་མཁན་དེ་འདྲ་ཅིག་བརྙས་བཅོས་དེ་འདྲའི་བརྙས་བཅོས་དང་དེ་འདྲའི་གི་སྣང་ཆུང་བྱས་ནས་བརྡ་ལན་ཁྱོན་ནས་མ་སྤྲད་ནས་ལོ་47་ཁུ་སིམ་སིམ་བཞག་པའི་རྒྱུ་མཚན་བརྟེན་བྱས་ད་རང་བཙན་གཙང་མ་འཐབ་རྩོད་བྱེད་ཀྱི་ཡིན། ད་རྒྱ་ནག་ལ་ཡིད་ཆེས་མེད་ལབ་མཁན་དེ། ང་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་གི་བཞེད་པའི་དོན་རེད། ད་དེ་ཚོ་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་། སྐྱབས་མགོན་རིན་པོ་ཆེ་བཀའ་དང་དགོངས་པ་དང་འགལ་གྱི་འདུག་ད། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པའི་རྒྱུ་མཚན་གྱིས་རེད་ཤག་ད་ད་དུང་ཁྱོད་རང་ཚོ་རྒྱ་མི་གིས་ལོ་47་མགོ་སྐོར་བཏང་བ་རེད། ད་དུང་ཡང་མགོ་སྐོར་འོག་ལ་བསྡད་ཡིན་པས་ལོ་ག་ཚོད་བསྡད་ཡིན་ད། ད་སྐྱབས་མགོན་རིན་པོ་ཆེ་དཔེར་ན་ཆབ་སྲིད་ཐོག་ནས་རྩ་བ་ཉིད་ནས་ཐེ་བྱུས་གནང་གི་མེད་གསུངས་ཚར་རེད། དེ་ནས་ད་རྒྱ་ནག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ད་ཆབ་སྲིད་ཐོག་ནས་རྩ་བ་ཉིད་ནས་ཁོ་རང་འབྲེལ་བ་ཡོད་མ་རེད། རེད་བ། དེ་སོང་ལ་ད་ངས་ང་ཚོ་དཔེར་ན་རྒྱ་ནག་གི་རྩ་བ་ཉིད་ནས་ཁོ་རང་ཡ་མ་བྱས་བཞག་པ་ཡིན་ན། ཅེས་སྐྱབས་མགོན་རིན་པོ་ཆེ་ལ་ཅེས་ལུས་ངག་ཡིད་གསུམ་གྱི་དད་པ་ཡོད་ལབ་ཡིན་དེ་ཅེས་ད་ག་མ་ག་ཅེས་ཁ་ཙམ་གྱི་སྒོ་ནས་བཤད་དེ་ནི་འགྲིག་གི་མ། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱས་པ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེ་ལ་ཟུར་དུ་ཤུགས་ནས་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་བྱ་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པ་ཅིག་མཚོན་ཐུབ་ཀྱི་ཡོད། མཚོན་ཐུབ་པའི་རྒྱུ་མཚན་ག་རེ། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་གིས་ག་རེ་བྱས་ནས་རང་བཙན་གཙང་མའི་འཐབ་རྩོད་ཐབས་ལམ་དེ་ཁོ་རང་ཚོ་གིས་བེད་སྤྱོད་བཏང་བ་རེད། ཁོ་ཚོས་དེ་ཚོ་རྗེས་སུ་འབྲང་དགོས་ལབ་དུས། སྐྱབས་མགོན་རིན་པོ་ཆེ་ལ་རྒྱ་ནག་གིས་མགོ་སྐོར་བཏང་བའི་རྒྱུ་མཚན་གྱིས། ལོ་47་རིང་ལ་དབུ་མའི་ལམ་གྱི་ཐོག་ནས་བཅར་གྱི། ད་གྲུབ་འབྲས་ག་ཚོད་ཐོན་ཡོད་མེད་དེ་ང་ཚོ་ཧ་གོ་གི་རེད་བ། ད་ལྟ་ང་རང་ཚོ་ད་བོད་ནང་ལ་ད་བོད་ཀྱི་དཔེར་ན་ཅིག་སྐད་རིགས་མི་རིགས་ཡོངས་སུ་རྫོགས་པ་ད། ཕ་ཡུལ་གྱི་ད་བོད་པའི་མིང་ལབ་མཁན་དེ། ཕལ་ཆེར་ད་རྗེས་མ་དཔེར་ན་མེད་པ་བཟོ་ས་རེད་བསམ་ས་འདྲ་བོ། དེ་འདྲ་དཔེར་ན་སེམས་ལ་དངངས་སྐྲག་དང་འཇིགས་སྣང་སྐྱེ་དགོས་ཡ་ཅིག་ལས་འགུལ་དེ། ག་དུས་སྤེལ་དགོས་རེད་ཟེར་ན། དབུ་མའི་ལམ་གྱི་ཐོག་ནས་སྤེལ་དགོས། ད་དབུ་མའི་ལམ་གྱི་དཔེར་ན་དུས་ཚོད། ང་ཚོ་དབུ་མའི་ལམ་གྱི་རྗེས་སུ་འགྲོ་གི་ཡིན་ཟེར་ལབ་ཡིན། དེ་ནས་ད་ཅིག་དབུ་མའི་ལམ་གྱི་རྗེས་སུ་འབྲངས་ནས་ང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་རེད། ངས་ཁ་ཚིག་སྔོན་མ་མང་པོ་ལབ་ཚར་ཡིན། སྐྱབས་མགོན་རིན་པོ་ཆེ་གིས་གྲུབ་འབྲས་མ་ཐོན་པའི་ལ་ལབ་ཀྱི་མེད། དབུ་མའི་ལམ་གྱི་ཐོག་ནས་གལ་སྲིད་གྲུབ་འབྲས་ཐོན་དགོས་ན། རྒྱ་བོད་གཉིས་ཆ་རྒྱ་དང་བོད་གཉིས་ཀའི་བར་དུ་ལ་དཔེར་ན་དེའི་ཐོག་ལ་མ་ལས་སྐད་ཆ་བཤད་ནས་གྲོས་བསྡུར་བྱས་ནས། དཔེར་ན་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་དགོས་ཀྱི་རེད་ཟེར་ངས་ཁ་ཚིག་སྔོན་མ་ལབ་པ་ཡིན། དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་ཡོད་མ་རེད་ཟེར་ལབ་པ་དེ་སྐྱབས་མགོན་རིན་པོ་ཆེས་གྲུབ་འབྲས་མ་ཐོན་པ་རེད་ཟེར་ལབ་དགོས་མ་རེད། རྒྱ་ནག་ཐོག་ནས་བརྡ་ལན་མ་སྤྲད་པ། རྒྱ་ནག་ཐོག་ནས་རྩ་བ་ཉིད་ནས་དེའི་ཕྱོགས་ལ་ཁོང་རྣམ་པས་ད་ཅིག་དབུ་མའི་ལམ་གྱི་ཐོག་ནས་ཅིག་ལས་འགུལ་འདྲ་བོ་ཅིག་མ་སྤེལ་བ་ཡིན་ན། དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་ཡ་ཡོད་མ་རེད། རང་བཙན་གཙང་མའི་ཐོག་ལ་དཔེར་ན་འཐབ་རྩོད་བྱས་པ་ཡིན་ན། དུས་ཚོད་ག་ཚོད་ཅིག་འགོར་མ་འགོར་ངེས་མེད་རེད། ང་ཚོ་དབུ་མའི་ལམ་གྱི་ཐོག་ནས་རྗེས་སུ་འབྲངས་པ་ཡིན་ན། ཅིག་གྷ་རན་ཊི་ཡོད་མ་རེད། ལོ་འདི་ཚོད་ཀྱི་ནང་ལ་ང་ཚོ་དངོས་གནས་ཁོ་རང་རང་སྐྱོང་ལྗོངས་རག་གི་རེད། བོད་ནང་ལ་དངོས་གནས་རྒྱ་ནག་གི་ཕྱོགས་ནས་ཅིག་བཙན་བྱོལ་ནང་དུ་ཡོད་པའི་གཞུང་གཉེར་གྱི་བོད་རིགས་སྤུན་ཟླ་དེ་ཚོ་བོད་ལ་ཕེབས་ཐུབ་ཀྱི་རེད། རྒྱ་ནག་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཐོག་ལ་འབོར་བཅོམ་བྱེད་ཀྱི་མ་རེད་ལབ་མཁན་དེ་གྷ་རན་ཊི་ཡོད་མ་རེད། དེ་སོང་ད་རང་བཙན་གཙང་མ་འཐབ་རྩོད་ལ་ང་རང་ཚོ་དངོས་གནས་ཁོ་རང་འདི་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། དེའི་རྗེས་སུ་འབྲང་དགོས་རེད། དེའི་རྗེས་སུ་ལས་འགུལ་སྤེལ་ཡག་གི་དངོས་གནས་ཁོ་རང་ཐབས་ལམ་འདི་བྱེད་དགོས་རེད། འདི་བྱས་པ་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོམ་གི་མ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་འགལ་གི་མ་རེད། སྐྱབས་མགོན་རིན་པོ་ཆེ་མཁྱེན་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་ད་ཅིག་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཅིག་བོད་ཀྱི་འཐབ་རྩོད་ལ་ཉིན་དེ་ལ་གྲུབ་འབྲས་ཐོན་དགོས་ཀྱི་ཡོད་ན། ཨ་རི་གི་རྒྱབ་སྐྱོར་དེ་མེད་ལ་མི་རུང་བ་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེ་མཁྱེན་གི་ཡོད་རེད། ད་ཨ་རིའི་ནང་ལ་དཔེར་ན་གྲོས་ཚོགས་འོག་མ་རེད། གྲོས་ཚོགས་གོང་མའི་ནང་རེད། འོག་མའི་ནང་དུ་རེད། དེའི་ནང་དུ་ཡོད་པའི་ང་རང་ཚོ་བོད་དོན་ལ་དཔེར་ན་རྒྱབ་སྐྱོར་གནང་མཁན་དེ་ཚོ་ཁོང་རྣམ་པས་བཞག་ནས་མ་ད་དོན་འགྲུབ་དོན་པའི་གང་སོ། དབུ་མའི་ལམ་གྱི་དོན་ལ་འདི་འདྲ་བྱས་ནས་བསྡད་ནས་འགྲིག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དབུ་སྐོར་དང་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་སྣང་ཆུང་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་རྩ་བ་ཉིད་ནས་ཁོ་ར་ད་ཅིག་ཡ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་དཔེར་ན་ཆེ་མཐོང་དེ་རྒྱ་མི་གིས་བཞག་མ་རེད། སྐྱབས་མགོན་རིན་པོ་ཆེ་ལ་མི་དཀྱུས་མ་གཅིག་གིས་མཐོང་བཞག་ཡོད་མ་རེད། ང་ཚོ་སྤྱི་དང་རི་སི་པེག་ལབ་མཁན་དེ་དཔེར་ན་ཕན་ཚུན་གཅིག་གིས་གཅིག་ལ་སྤྲད་ཡིན་ན་ཡིན་གཅིག་མིན་གཅིག་མི་གཅིག་དེ་དཔེར་ན་ཡིན་ན་ཡང་མཐོན་པོ་ཞེ་པོ་ཅིག་ཡིན་དགོས་ཀྱི་མ་རེད། སྤྱི་ཡོངས་ཀྱི་དབང་དུ་བྱས་པ། རི་སི་པེག་ལབ་མཁན་དེ་མི་ཕན་ཚུན་གཅིག་ཀྱང་དཔེར་ན་ཕན་ཚུན་གཉིས་ཆ་གཅིག་གིས་གཅིག་ལ་སྤྲད་རེས་བྱེད་དགོས་རེད། དེ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ད་རི་སི་པེག་ལབ་རེད། སྐྱབས་མགོན་རིན་ད་ཅི་ང་རང་ཚོ་རྒྱ་བོད་གཉིས་ཆ་བྱས་ཕན་ཐོགས་ཆེ་གི་ཆེད་དུ་ཡིན་ཟེར་ན་དབུ་མའི་ལམ་དེ་གསོས་བཏབ་པ་རེད། ད་སྐྱབས་མགོན་རིན་པོ་ཆེ་གསོས་བཏབ་པ་ཙམ་ལས་དེ་ནི་རྒྱ་ནག་གི་དེའི་ཐོག་ལ་ད་ང་ཚོ་བརྡ་ལན་ག་ཚོད་ཅིག་སྤྲད་ཤག་དེ་ལ་ང་ཚོ་བསམ་བློ་བཏང་དགོས་རེད་བ། དབུ་མའི་ལམ་གྱི་རྗེས་སུ་འགྲོ་གི་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་གསུངས་པ་ནས་བཟུང་སྟེ་རེད་བ། དེའི་རྗེས་སུ་ང་ཚོ་བོད་ནང་ལ་ད་ག་ཚོད་ཅིག་དཔེར་ན་བསད་ཡ་དང་གཏུབ་ཡ་དང་ག་ཚོད་ཅིག་དེ་བྱས་ཡོད་རེད། ད་ལྟ་བོད་ནང་དུ་ང་རང་ཚོ་བོད་རིགས་སྤུན་ཟླ་དཔེར་ན་ཅིག་ཕྲུ་གུ་ཆུང་ཆུང་དེ་ཚོ་ད་ལྟ་དཔེར་ན་ཅིག་གང་ཡིན་དཔེར་ན་ཅིག་སྐད་ཆ་བཤད་ཤེས་ལ་མ་ཤེས་ད་ཅིག་དེའི་ཐོག་ལ་ཅིག་ཀླད་པ་དེ་ཚོ་ད་འགྱུར་བ་བཏང་ཡ་ལས་སླ་པོ་ཡོད་པའི་སྐབས་སུ་རེད་བ། ད་དེ་ཚོ་ཚང་མ་ཆུང་ཆུང་སྐབས་སུ་མར་ད་རྒྱ་ནག་གིས་མར་བཙན་ཁྲིད་བྱས་ནས་ད་རྗེས་མ་བོད་པ་ལབ་མཁན་དེ་མིང་དེ་དཔེར་ན་ད་མེད་པ་བཟོ་ཡ་གི་དུས་ཚོད་དེ་ག་རེད། ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་གྱི་ཤར་བསྐྱོད་བྱེད་མཁན་ཡིན་ལབ་རེད་བ། ད་དབུ་མའི་ལམ་གྱི་རྗེས་སུ་ཤར་བསྐྱོད་བྱེད་མཁན་ཡིན། ད་ཅིག་བཙན་བྱོལ་བོད་ག་ལ་ད་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཅིག་རང་དབང་གི་དཔེར་ན་བདེན་མཐའ་གསལ་གྱི་ཐབས་ལམ་དེ་དབུ་མའི་ལམ་ཟེར་ལབ་རེད། ད་དབུ་མའི་ལམ་གྱི་ཐོག་ནས་འགྲོ་ནས་གལ་སྲིད་ང་ཚོ་བོད་ཀྱི་དཔེར་ན་མིང་བོད་ཀྱི་མིང་ཙམ་ཡང་དཔེར་ན་ད་ཅིག་རྩ་མེད་འགྲོ་ཡི་གི་དེ་འདྲའི་ཉེན་ཁ་ཡོད་པ་ན། ད་དབུ་མའི་ལམ་གྱི་རྗེས་སུ་འགྲོ་ནས་ང་ཚོ་ལ་ག་རེ་དགེ་མཚན་འདུག་འོ་དེ་ཤེས་དགོས་ད། སྐྱབས་མགོན་རིན་པོ་ཆེ་ལ་ཅིག་སྐྱབས་མགོན་རིན་པོ་ཆེ་གིས་གསོས་བཏབ་པ་རེད་ཟེར། སྐྱབས་མགོན་རིན་པོ་ཆེ་མར་གསོས་བཏབ་པ་ཙམ་ལས་རེད་བ། གསོས་བཏབ་ནས་དཔེར་ན་གསོས་བཏབ་དགོས་པའི་རྒྱུ་མཚན་དེ་ག་རེ། དམིགས་ཡུལ་གང་ལ་བརྟེན་ནས་གསོས་བཏབ་པ་རེད། དེ་ཐོག་ན་ད་དམིགས་ཡུལ་ག་ཚོད་ཅིག་འགྲུབ་ཤག་གསོས་སུ་དང་མཉམ་པོ་བཏབ་པ་རེད། ད་དབུ་མའི་ལམ་གསོས་བཏབ་པ་དེ། ད་རྒྱ་ནག་གི་མཉམ་པོ་རེད་བ། གྲོས་ཆོད་དེ་རྒྱ་ནག་མཉམ་པོ་བཞག་པ་རེད་བ། ད་རྒྱ་ནག་མཉམ་པོ་བཞག་པ་ན་རྒྱ་ནག་གིས་བརྡ་ལན་ག་ཚོད་སྤྲད་ཤག་དེ་ལ་ད་ལྟ་སྤྱི་འཐུས་གསར་པ་ཡར་བཞེངས་མཁན་དེ་ཚོ་གིས་བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་གི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་དཔེར་ན་རང་བཙན་གཙང་མ་ལ་འཐབ་རྩོད་གནང་མཁན་ཡོད་རེད། དེ་ཚོ་ལ་ཅིག་ག་ལ་ད་ཅིག་ཤི་མི་ཁྱོད་ཚོ་མ་ཉེས་ཁ་གཡོག་བྱེད་ཡ། ཁོང་རྣམ་པ་དཔེར་ན་ཅིག་ཁོང་རྣམ་པའི་ཞལ་ནས་དཔེར་ན་ཅིག་རང་བཙན་གཙང་མའི་གི་དཔེར་ན་རང་བཙན་གཙང་མ་དེ་དཔེར་ན་ཅིག་གལ་ཆེན་པོ་ཡིན་པ་དེ་དགོས་པ་དེ་དངོས་གནས་དེའི་རྗེས་སུ་འབྲང་དགོས་ཀྱི་ཡོད་པ། དེའི་རྗེས་སུ་དཔེར་ན་འབྲང་མཁན་ཡིན་ཁོང་གསུང་གི་ཡོད་རེད། ཡིན་ན་གཞན་དག་ལ་དཔེར་ན་ཅིག་ཡིན་གཅིག་མིན་གཅིག་དེའི་རྗེས་སུ་འབྲང་དགོས་རེད་ཁོང་རྣམ་པས་གསུང་གི་ཡོད་མ་རེད། དེ་ནས་ད་ཅིག་འོ་དེ་འདྲ་འདྲ་པོ་བྱས་བསྡད་པའི་སྐབས་སུ། དེ་ནས་སྤྱི་འཐུས་གསར་པ་ཡར་བཞེངས་མཁན་དེ་ཚོ་ཡར་ཕེབས་པ་ཡིན་ན་དམིགས་བསལ་གྱི་དཔེར་ན་གྲུབ་འབྲས་ཐོན་ས་རེད་བསམ་བསམ་འདྲ་ཅིག་ང་ཚོ་རེ་བ་གང་ཡང་མི་འདུག་བ། དངོས་གནས་བྱས་པ་ན་ད་ཅིག་སྤྱི་འཐུས་གསར་པ་ཡར་བཞེངས་མཁན་དེ་ཚོ་ད་ང་རང་ཚོ་ཆོལ་ཁ་གསུམ་གྱི་བར་དུ་གི་དཔེར་ན་གཅིག་སྒྲིལ་གྱི་དཔེར་ན་ནུས་པ་དེ་ག་ཚོད་ཅིག་ཉམས་ཡོད་རེད། ནུས་པ་ཉམས་པ་གང་ཡིན་པ་དེ་སླར་གསོ་བྱེད་ཡ་གི་དཔེར་ན་ཅིག་ཀུན་སློང་འདྲ་བོ་ཅིག་དེ་གི་དཔེར་ན་དམིགས་ཡུལ་འདྲ་བོ་ཅིག་བྱས་ནས་ཡར་སྤྱི་འཐུས་བཞེངས་ཀྱི་ཡོད་པ་ཡིན་ན་དང་པོའི་དཔེར་ན་སྤྱི་འཐུས་ཀྱི་བཀའ་མོལ་གསུངས་པའི་སྐབས་སུ་རེད་བ། समझने वालों को इशारे से काफी ལབ་འདུག་རྒྱ་གར་གྱི་སྐད་ནང་ཡོད་རེད། དེ་ཡིན་གཅིག་མིན་གཅིག་དཔེར་ན་ཅིག་རྒྱས་ཤིང་རྒྱས་པ་བར་ན་ཤེས་དགོས་ཡོད་མ་རེད། མི་དེའི་ཀུན་སློང་ག་རེ་རེད་ཤག་མི་དེ་ཡར་ལངས་དགོས་ཡ་དེ་རྒྱུ་མཚན་དགོས་པ་རྒྱུ་མཚན་གང་ལ་འདུག་ཁོས་ཀྱི་དཔེར་ན་དང་པོ་སྐད་ཆ་གི་དཔེར་ན་ཚིག་འབྲུ་གཅིག་དཔེར་ན་གཉིས་གསུམ་གཅིག་གིས་ང་ཚོ་གོ་རྟོགས་དང་ཤེས་རྟོགས་ལས་སླ་པོ་ཡོང་ཐུབ་ཀྱི་རེད། དེ་ཙམ་ལ་ཁོང་ཚོ་ཀུན་སློང་ག་རེ་བྱས་ད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་འགྲིག་གི་མེད་རབས། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་བྱེད་ཀྱི་མེད་རབས། དེ་ནས་ཅིག་ད་སྐད་ཆ་རྙིང་པ་འགྲོ་ས་རྒྱུ་དེ་ཚོ་དཔེར་ན་བཅའ་ཁྲིམས་དེ་ཚོ་མགོ་ནས་མཇུག་བར་དུ་གཏོར་བཤིག་བཏང་མཁན་སུ་ཡིན་པ་དེ་ལ་རྩ་བ་ཉིད་ནས་ཁོ་རང་མཛུབ་གུ་བཙུགས་ཀྱི་ཡོད་མ་རེད་ད། དེ་ལ་མཛུབ་གུ་བཙུགས་ཐུབ་མཁན་གྱི་མི་ཅིག་སླེབས་ན་དེ་ལ་མཛུབ་གུ་བཙུགས་ཐུབ་མཁན་གྱི་དཔེར་ན་སྤྱི་འཐུས་གྲངས་ཀྱི་ནང་ལ་35་འདྲ་ཅིག་ཡོད་པ་ཡིན་ན་སྤེན་པ་ཚེ་རིང་ལགས་ཉིད་དེ་ད་ལྟ་ང་ཚོའི་གྲོས་ཚོགས་ནང་ལ་རོ་ག་དུས་ན་ཧམ་པ་ཆེ་སོང་ཟེར་གྱི་དང་ད་ལྟ་བོད་ན་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཀྱི་སྲིད་སྐྱོང་ལགས་ཉིད་དེ་སྲིད་སྐྱོང་དཔེར་ན་ཨང་གཉིས་པ་རག་ཡས་ཀྱི་དང་རྒྱ་ཡང་བསྐྱར་དཔེར་ན་རོ་གོ་སྐབས་གཉིས་པ་རག་ཡས་དེ་རྩ་བ་ཉིད་ནས་ཁོ་རང་གོ་སྐབས་ཁོ་རང་ཡོད་མ་རེད། ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ཀླད་པ་རུལ་ཚར་ཡོད་རེད། ཚང་མ་དཔེར་ན་ཕྱོགས་ཞེན་གྱི་དཔེར་ན་ཅིག་ཉེ་རིང་ཆགས་སྡང་གི་དཔེར་ན་དུག་ཆུ་འཐུང་བྱས་ནས་ད་དེ་གི་སྨྱོ་ཚར་བ། དེ་སོང་ནས་ཡག་སྡུག་མཐོང་གི་མི་འདུག་ཨ། ཡག་སྡུག་མཐོང་གི་མི་འདུག་ཨ། ད་དུང་སྐྱབས་མགོན་རིན་པོ་ཆེ་གིས་མང་གཙོ་གི་གསོལ་རས་གནང་ཡོད། མང་གཙོ་གི་གསོལ་རས་མང་གཙོ་གི་གསོལ་རས་ལབ་མཁན་དེ་ཡར་ཡར་མར་མར་བེད་སྤྱོད་དེ་མར་མར་བེད་སྤྱོད་བཏང་ཡ་ཅིག་མ་གཏོགས་མང་གཙོ་གསོལ་རས་ལབ་མཁན་དེ་ག་རེ་ཅིག་ལབ་དགོས་རེད། སྤྱི་འཐུས་ཀྱི་མང་མོས་འོས་བསྡུའི་ཐོག་ནས་གནས་དབྱུང་བཏང་པ་དེ་ལ་ང་ཚོ་གིས་དཔེར་ན་གུས་ཞབས་དང་བརྩི་བཀུར་མ་བྱས་པ་དེ་རེད་བ། དེ་དཔེར་ན་སྐྱབས་མགོན་རིན་པོ་ཆེ་དཔེར་ན་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་གནང་བའི་མང་གཙོ་གསོལ་རས་དེ་ལ་ གུས་ཞབས་དང་བརྩི་བཀུར་བྱས་པ་རེད་དམ་མ་རེད། དེ་ཚོ་རྣམ་པ་ཐོས་བསམ་ཡག་པོ་བྱེད་དགོས་ཀྱི་རེད། དེ་ཡག་གི་ཚོ་དངོས་གནས་ཁོ་རང་ཅིག་ཁྲིམས་ཞིབ་པ་དཔེར་ན་རྫུན་མ་དེ་ཚོ་གི་དཔེར་ན་ཅིག་སོ་སོ་རང་འདོད་ལྟར་མ་གཏོགས་ང་རང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་དཔེར་ན་བཅའ་ཁྲིམས་དེ་ལ་རྩ་བ་ཉིད་ནས་ཁོ་རང་གུས་ཞབས་དང་བརྩི་བཀུར་མ་བྱས་པ་བྱས་ནས་དེ་ལ་དཔེར་ན་བཅའ་ཁྲིམས་རྡོག་རོལ་བཏང་བྱས་ནས་དེ་འདྲ་བྱས་ནས་ལས་འགུལ་སྤེལ་བསྡད་པ་ག་སོང་། དེའི་སྐབས་སུ་ང་ཚོ་དཔེར་ན་དར་ནག་ཇག་ཚོགས་ནང་དུ་ཡོད་པའི་བོད་པ་ག་ཚོད་ཅིག་ཡར་ལངས་ཡོད་རེད། ལངས་ཡ་དང་ཕར་ཞོག་དེ་མ་ཚོ་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཟུར་པ་དེ་ཚོ་པོ་ར་དེའི་སྐབས་སུ་དཔུང་སྒྲིག་བྱས་ནས་ཡར་སླེབས་པ་རེད། མ་འོངས་པ་སྤྱི་འཐུས་གསར་པ་དེ་ཚོ་ཡར་བཞེངས་ནས་སྒོ་ནས་ཅིག་ཁོང་རྣམ་པའི་ཀུན་སློང་ག་རེ་དགོས་ཀྱི་ཡོད་ད། ད་ལྟ་ང་ཚོ་ཆོལ་ཁ་གསུམ་གྱི་དཔེར་ན་གཅིག་སྒྲིལ་ཉམས་པ་གང་ཡིན་པ་དེ་ཉམས་པ་སླར་གསོ་བྱེད་ཡ་གི་དཔེར་ན་ཅིག་ཀུན་སློང་ཅིག་འཁྱེར་བྱས་ནས་ཡར་བཞེངས་དགོས་ཀྱི་རེད། དེའི་གི་དཔེར་ན་དེའི་ཐོག་ལ་མར་གཏམ་བཤད་གནང་དགོས་རེད། མི་མང་གི་ཀླད་པའི་ནང་བླུག་དགོས་ཀྱི་ཡོད་རེད། ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་དེ་དཔེར་ན་གལ་ཆེན་པོ་ག་ཚད་ཡིན་མིན། རང་དབང་གི་བདེན་མཐའ་གསལ་ཡ་ལབ་མཁན་དེ་དཔེར་ན་ཆོལ་ཁ་རེ་རེ་དཔེར་ན་ཆོལ་ཁ་རེ་ཟུང་ཐོག་ནས་དཔེར་ན་རང་དབང་གི་བདེན་མཐའ་དེ་གསལ་ཐུབ་ཀྱི་མེད་པ། ང་རང་ཚོ་གི་རང་དབང་གི་དཔེར་ན་འཐབ་རྩོད་ཐོག་ལ་དཔེར་ན་ལས་འགུལ་སྤེལ་བ་དེ་ལ་ནུས་པ་ཐོན་གྱི་མེད་པ། དེ་ཚོ་སྐོར་ལ་མར་གཏམ་བཤད་བྱས་བྱས་ནས། ཅེས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ཀླད་པའི་ནང་བླུགས་བྱས་ནས། ད་ང་རང་ཚོ་ངོས་ནས་ཆོལ་གསུམ་གྱི་དཔེར་ན་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་སྒྲིལ་ཡོང་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་འདྲ་བ་ཐམས་ཅད་ཀྱིས་ནི་བཅད་མི་འདུག་དང་པོ་སླེབས་ཚར་ནས་དབུ་མའི་ལམ་ཟེར་ནས་ད་དེ་སྐྱབས་མགོན་རིན་པོ་ཆེ་གསོལ་བཏབ་པ་རེད། ད་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་། ད་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་བ་ཙམ་ལས་དེ་ནི་ད་ང་རང་ཚོ་བོད་རིགས་སྤུན་ཟླ་ལབ་དགོས་རེད། བོད་པའི་སྤྱི་ཚོགས་ནང་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་ཁོ་རང་ཚོ་སོ་སོའི་ངོས་ནས་བསམ་བློ་བཏང་ཐུབ་ཀྱི་མི་འདུག་ད་སོ་སོའི་ངོས་ནས་བསམ་བློ་བཏང་པ་ན་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་བྱ་དགོས་རེད་དམ། ག་དུ། ལོ་47་རིང་རྒྱ་ནག་གིས་མགོ་སྐོར་བཏང་པ་དེ་ལ་ད་ང་ཚོ་ངོས་ལེན་བྱེད་ཀྱི་མེད། ད་ང་ཚོ་བཟོད་སྒོམ་བྱེད་ཀྱི་མེད། ད་དེའི་ལམ་ཁ་ལ་འགྲོ་གི་མེད། ད་ང་ཚོ་ཁྱོད་ཚོ་ལ་རེ་བ་མེད། རེད་བ། དེ་བསྟན་ཡས་ཀྱི་ཆེད་དུ་དེ་རང་བཙན་གཙང་མའི་དཔེར་ན་ང་ཚོ་ད་ཅི་ཡ་འཐབ་རྩོད་དུ་འགོ་བཙུགས་པ་རེད་བ། དེ་ཧ་གོ་བ་བྱེད་དགོས་རེད། དེ་ཁྱོད་ནི་ཧ་མ་གོ་བ་བྱས་ནས་ཅི། དབུ་མའི་ལམ་གྱི་དེ་ནི་ཅི་སྐྱབས་མགོན་རིན་པོ་ཆེ་གསོལ་བཏབ་པ་ཙམ་རེད། གསོལ་བཏབ་པ་རེད་ཟེར་ལ། དེའི་རྗེས་སུ་ང་ཚོ་དྲང་བདེན་དཔེར་ན་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་བརྡ་ལན་དུ་ངོས་ལེན་ཁྱོན་ནས་མེད་པ་ཡིན་ན། ང་ཚོ་གི་དཔེར་ན་དབུ་མའི་ལམ་གྱི་རྗེས་སུ་དྲང་བདེན་དཔེར་ན་དུས་ཚོད་རྫོགས་རོགས་རེད་བ། མིའི་མི་ཚེ་ལ་ཉེ་དུ་དཔེར་ན་སྐར་མ་དང་དེབ་ཅིག་སེ་ཀན་དང་སྐར་མ་དང་དཔེར་ན་ཆུ་ཚོད་ཅིག་རྫོགས་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་སྒུག་བསྡད་ཡ་ཡོད་མ་རེད། འོ་ད་དེ་འདྲ་རེད་ཅེས། སྤྱི་འཐུས་གསར་པ་ཡར་བཞེངས་མཁན་ཡིན་ན་དེ་རྣམ་པ་དངོས་གནས་ཁོ་རང་ཀུན་སློང་དེ་ཡང་དག་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ཅིག་ཡིན་ནི་ཡ་དཔེར་ན་ཅིག་དར་ནག་ཇག་ཚོགས་དང་ཅིག་བྱས་དེ་ནི་ཡ་ང་ཚོ་ད་ཐ་ན་ཅིག་བོད་མི་སྒྲིག་འཛུགས་ཀྱི་འགོ་དཔོན་ལ་ཉེ་ད་མི་ངན་ཞེ་པོ་ཅིག་ནི་ཡ་སླེབས་ཚར་དུས་ད་ང་ཚོ་ཆོལ་ཁ་གསུམ་ཆ་གི་སྤྱི་བཏང་སྐོར་ལ་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་ཅིག་མཐུན་སྒྲིལ་དེ་དང་གཅིག་གཅིག་ལ་མཐུན་སྒྲིལ་དང་འབྲེལ་བ་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད་དེ། སྤྱི་ཡོངས་ཀྱི་དབང་དུ་བྱས་པ་ན་ད་སྤྱི་འཐུས་གྲོས་ཚོགས་ནང་ལ་ཅིག་གྲོས་ཚོགས་ཚོགས་པའི་སྐབས་སུ་དཔེར་ན་ཅིག་གསུང་བཤད་གནང་སྟངས་རེད་བྱས་ནས་ཅིག་ལས་རིམ་རྣམ་གཞག་སྟོན་ཕྱོགས་རེད། དེའི་ཕྱོགས་ལ་བྱས་པ་ན་ད་ཆོལ་ཁ་གསུམ་གྱི་ངོས་ནས་སྐོར་ལ་གཅིག་སྒྲིལ་གྱི་ནུས་པ་དེ་ཧ་ལས་པ་ཉམས་བསྡད་པ་ཅིག་ང་ཚོས་མཐོང་གི་ཡོད་རེད་བ། ད་དེ་ཡར་དཔེར་ན་ཅིག་ཉམས་པ་དང་སླར་གསོ་བྱེད་ཡ། ང་རང་ཚོ་གི་དཔེར་ན་ནུས་པ་དེ་ཡར་ཆེ་རུ་བཏང་ཡ། དེ་འདྲའི་གི་ཀུན་སློང་ཅིག་འཁྱེར་བྱས་ནས་སྤྱི་འཐུས་གསར་པ་ཡར་ཕེབས་པ་ཡིན་ན་དངོས་གནས་ཡག་པོ་རེད། དེ་ཚོ་ང་ཚོ་དགོས་ཀྱི་ཡོད་རེད། དངོས་གནས་དགོས་ཀྱི་ཡོད་རེད། ང་ཚོ་ད་ག་ཟེར་དཔེར་ན་ད་ཅིག་ཆབ་སྲིད་ཐོག་ནས་དཔེར་ན་ཅིག་ག་ལ་ད་ཅིག་གོ་གནས་གང་ཡང་མེད་ཆོག་བྱས་ནས་ཕྱི་ལོགས་ནས་དཔེར་ན་ང་ཚོ་དེ་འདྲ་བྱས་ནས་ཁ་སྐམ་པོ་དཔེར་ན་ཅིག་བཤད་བསྡད་པ་ཙམ་ལས་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་ནས་སྤྱི་འཐུས་ཀྱི་ཐོག་ལ་དཔེར་ན་ལོ་སྤྱི་འཐུས་ཀྱི་འོས་ཤོག་དང་རག་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལ་དེ་འདྲ་ཅིག་བཀའ་མོལ་གསུང་ཐུབ་པ་ཡིན་ན། ང་ཚོ་ཆོལ་ཁ་གསུམ་ཆ་གི་དངོས་གནས་ཁོ་རང་གཅིག་སྒྲིལ་གྱི་ནུས་པ་དེ་ཡར་རྒྱས་འགྲོ་ཡ་དང་ནུས་པ་དེ་དཔེར་ན་ཆེ་རུ་འགྲོ་ཡ་ལ་ཧ་ལས་ཀྱི་དགེ་མཚན་ཆེན་པོ་ཡོད། དེ་འདྲའི་ཀུན་སློང་འཁྱེར་བྱས་ནས་སྤྱི་འཐུས་གསར་པ་དེ་ཚོ་ཡར་དཔེར་ན་སྤྱི་འཐུས་གསར་པ་ཕེབས་མཁན་ཡོད་པ་ཡིན་ན་དེ་ཚོ་ལ་ང་ཚོ་གི་བཀྲ་ཤིས་བདེ་ལེགས་ཡོད་ལབ་པ་ད། དངོས་གནས་ཁོ་རང་འཇོན་སོང་ན་དཔེར་ན་ལོ་རྒན་གཞོན་ཁྱད་ཡོད་མ་རེད། ད་རྒན་གཞོན་དཔེར་ན་ཁ་ཤས་ཡིན་གཅིག་མིན་གཅིག་དཔེར་ན་གཅིག་གཉིས་དུ་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་རེད་ནི་གསར་པ་གསར་རྐྱང་ཚང་མ་ཡར་བདམས་བཞག་པ་ནི་ཉམས་མྱོང་ཐོག་ནས་ཁོང་རྣམ་པས་དེ་ཡོང་གི་མ་རེད། ཡིན་ན་ཡང་དཔེར་ན་རྒན་པ་དང་གཞོན་པ་དེ་ཚོ་དཔེར་ན་སྤྲད་སྤྲད་བཏང་གི་བཏང་གི་བཏང་གི། དེ་ནས་གཞོན་པ་དེ་ཚོ་ལ་གོ་སྐབས་སྤྲད་གི་སྤྲད་གི་ཁོང་རྣམ་པ་ལ་སློབ་སྟོན་བྱེད་གི་བྱེད་གི། ཁོང་རྣམ་པ་ལ་དཔེར་ན་དེ་ཁོང་རྣམ་པས་ཉམས་ལེན་བསགས་གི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 ། དེ་ནས་རིམ་པ་བཞིན་དུ་ད་ཅིག་ལོ་རྒན་པ་དེ་ཚོས་ད་ལྟ་བར་དུ་དངོས་གནས་ཁོ་ཚོ་བོད་དང་བོད་མི་རིགས་གང་དག་ལ་ཞབས་ཕྱི་ཞུས་པ་དེ་ཚོ་ལ་དངོས་གནས་བཀའ་དྲིན་རྗེས་དྲན་དེ་ཚོ་ཚང་མ་ལ་དངོས་གནས་ཁོ་རང་ཐུགས་རྗེ་ཆེ་ཞབས། དཔེར་ན་དགོངས་པ་ཞུ་བའི་སྐབས་སུ་ནས་དེ་ཚོ་ལ་བཀའ་དྲིན་ལན་འབུལ་བྱས་ནས་དེ་འདྲ་བྱས་ན་ང་ཚོ་འགྲོ། དེ་ནས་གསར་པ་དེ་ཚོ་ལ་དངོས་གནས་རྙིང་པ་དེ་ཚོ་གི་དཔེར་ན་ཅིག་ཆབ་སྲིད་ཐོག་ནས་གོ་གནས་མེད་པ་དང་སྤྱི་འཐུས་ཀྱི་མིང་མེད་པ་ཡིན་ན་སྤྱི་འཐུས་ཀྱི་ཉམས་མྱོང་ཡོད་པའི་སྐབས་སུ་སོ་སོའི་ཉམས་མྱོང་དེ་ཚོ་ཚང་མ་དཔེར་ན་ཅིག་ན་གཞོན་ཕོ་མོ་དེ་ཚོ་ལ་ཕར་དཔེར་ན་ཕར་བརྗེ་ལེན་བྱས་ནས་ཕར་བསླབ་བྱ་རྒྱབ། ཕར་ལ་དཔེར་ན་སྐད་ཆ་བཤད། ཕར་དེའི་ཐོག་ལ་ཉམས་མྱོང་དེའི་འགྲོ་སྟངས་དེ་ཚོ་ཚང་མ་དེ་འདྲ་བྱས་ན་མར་གོ་ནས་ཅིག་སྦྱོང་བརྡར་སྤྲད་གི་སྤྲད་གི་ཕྱིན་པ་ཡིན་ན། ཡིན་ན་ང་རང་ཚོ་ངོས་ནས་ཆབ་སྲིད་ཀྱི་གོ་རྟོགས་དེ་ཡང་སྤྱི་ཚོགས་ནང་ལ་ཧ་ལས་ཀྱི་དཔེར་ན་ཅིག་ཐོས་རྒྱ་ཆེ་རུ་འགྲོ་ཡ་གི་དཔེར་ན་དགེ་མཚན་ཆེན་པོ་ཅིག་ཡོང་གི་རེད་མ་གཏོགས། ཀྱེ། བྱང་ཨ་རི་གི་སྤྱི་འཐུས་གསར་པ་ལངས་མཁན་ནང་བཞིན་བྱས་བྱས་ནས། དང་པོ་རང་ནས་ང་ཚོ་དགེ་བའི་བཤེས་གཉེན་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གས་ཅིག་ཁོང་རྣམ་པས་ག་རེ་བྱས་ཡོད་རེད། ཁོང་རྣམ་པས་དཔེར་ན་ཁོང་རྣམ་པ་ལ་དགྲ་དང་ཞིག་དཔེར་ན་སྡང་པོ་བྱེད་དགོས་ཡ་ཁོང་རྣམ་པས་དེ་ག་རེ། ང་རང་ཚོ་གི་བསྟན་པ་དང་ཆབ་སྲིད་ལ་གནོད་དགོས་ཡ་གི་ལས་འགུལ་ག་རེ་སྤེལ་ཡོད་རེད། དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དེ་རུང་གི་མ་རེད། དེ་རྩ་བ་ཉིད་ནས་རུང་གི་མ་རེད། ང་རང་ཚོ་ནང་པ་སངས་རྒྱས་ཅིག་ཡིན་པའི་ཆ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཉན་ལ་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལ་ཉེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཕྱིན་ཆད་ང་རང་ཚོ་དཀོན་མཆོག་གསུམ་གྱི་དཔེར་ན་བསླབ་བྱ་དེ་ངེས་པར་དུ་ང་ཚོ་སེམས་ལ་བཟུང་དགོས་རེད། ཡང་ཙམ་ན་ང་ཚོ་གི་དགེ་འདུན་དཀོན་མཆོག་ལ་དང་ད་འཕགས་པའི་དགེ་འདུན་དེ་ཚོ་ལ་དཔེར་ན་ཅིག་སངས་རྒྱས་ཀྱི་ན་བཟའ་རྣམས་ཀྱི་དེ་ཚོ་ལ་གཤེ་སྨད་སྐྱོན་འཛུགས་མ་ཉེས་ཁ་གཡོག་སྡུག་རེད་སྡུག་ཚེ་ད་ཆོག་རིན་པོ་ཁྱོད་རང་ཚོ་ཅིག་ད་ལྟ་དངོས་གནས་ཁོ་རང་ང་རང་ཚོ་ད་ཅིག་བསྐལ་པ་འཇིག་པའི་དུས་ལ་དུས་ད་ཅིག་སྲོག་དེ་སྲོག་ན་ཉམས་པའི་ལ་མི་ཚེ་ན་ཐུང་རུ་འགྲོ་ཡ། དེ་འདྲ་ཅིག་གི་དུས་ཚོད་ལ་ཁྱོད་ཚོ་གི་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་བྱས་ནས་དེ་བྱས་པའི་སྐབས་སུ་ཁྱོད་རང་ཚོ་ད་ད་ལྟ་དཔེར་ན་ཅིག་ཁ་ཐོག་མིག་ཐོག་ལ་དཔེར་ན་ཁྱོད་རང་ཚོ་གི་ལུས་ཐོག་ལ་དཔེར་ན་འབྲས་བུ་དེ་མ་སྨིན་པས་ན། དེ་འབྲས་བུ་དེ་ཁྱོད་རང་སྔ་ཕྱི་མེད་པར་སྨིན་སྲིད་པ་རེད་རོ། དེ་སོང་ན་འཕགས་པའི་དགེ་འདུན་ལ་སྐུར་བ་དུས་ནམ་ཡང་བཏབ་རྒྱུ་ཡོད་མ་རེད། འཕགས་པའི་དགེ་འདུན་དེ་གཤེ་སྨད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས། དེ་སོང་ན་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ག་དུས་ནས་དགྲ་ནང་བཞིན་སྡང་པོ་བྱས། ཅིག་འོས་ཤོག་རག་ཡས་ཀྱི་དཔེར་ན་ལག་ཆ་དེ་ཡང་ཁོང་རྣམ་པ་ལ་གཤེ་སྨད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ཏེ། འོས་ཤོག་གི་ལག་ཆ་འདྲ་པོ་བྱེད་ཀྱི་འདུག་ཨ། ཁོང་རྣམ་པ་ཁྱོད་རང་ཚོ་གི་དཔེར་ན་ཅིག་གཤེ་སྨད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ད་ནང་མི་མང་དེ་ཚོ་ལ་ཅིག་ཞེ་པོ་ཅིག་གི་ཀླད་པའི་ནང་ལ་ཁྱོད་ཚོ་གི་སྐད་ཆ་དེ་འདྲ་བླུགས་བསྡད་ནས་ཁྱོད་ཚོ་འོས་ཤོག་རག་པ་ཡིན་ན་རོ། དེ་འོས་ཤོག་དེ་ཁྱོད་རང་ཚོ་སྤྱི་འཐུས་སླེབས་པ་ན་ཅིག་སྤྱི་འཐུས་དེ་ཕན་ཐོགས་ཡས་ཀྱི་སྤྱི་འཐུས་ཀྱི་རྩ་བ་ཉིད་ནས་མ་རེད། དེ་ག་ལ་དུ་འཕགས་པའི་དགེ་འདུན་ལ་སྐུར་བ་དང་འཕགས་པའི་དགེ་འདུན་ལ་གཤེ་སྨད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་དེ་ལ་འོས་ཤོག་དེ་ཉོས་པ་རེད་བ་ད། འོས་ཤོག་གི་རིན་པ་དེ་ད་དེ་སྤྲད་པ་འདྲ་བོ་ཆགས་དགོས་རེད་བ། དེ་རྩ་བ་ཉིད་ནས་ཁོ་རང་བྱེད་རྒྱུ་ཡོད་མ་རེད། སྤྱི་འཐུས་གསར་པ་བཞེངས་ཡས་དེ་ཡག་པོ་རེད། དངོས་གནས་རེད། ན་གཞོན་ཕོ་མོ་དེ་ཚོ་ཡར་བཞེངས་དགོས་ཀྱི་རེད། དངོས་གནས་ཁོ་རང་ད་ལྟ་བར་དུ་ད་ང་རང་ཚོ་དངོས་གནས་ཀྱི་ལོ་སྟོང་ཕྲག་གཅིག་གི་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་བོད་དང་བོད་མི་རིགས་ཀྱི་དོན་དག་ཕྱག་ལས་གནང་བྱས་ནས་བཞུགས་བསྡད་མཁན་དེ་ཚོ་ད་ཅིག་དགུང་ལོ་ཡིན་ན་འགའ་ཤས་དཔེར་ན་ཡར་ད་བགྲེས་པོ་ཡར་ཕེབས་ཚར་ཡོད་རེད། ཁོང་རྣམ་པ་དཔེར་ན་དགོངས་པ་ཞུས་པ་ཡིན་ན་ཁོང་རྣམ་པ་ལ་བཀའ་དྲིན་རྗེས་དྲན་བྱེད། ཁོང་རྣམ་པ་ལ་ཐུགས་རྗེ་ཆེ་ལགས། སྤྱི་འཐུས་གྲོས་ཚོགས་ནང་ལ་དགོངས་པ་ཞུས་པའི་སྐབས་སུ་ནི་དངོས་གནས་ཚང་མས་ཀྱི་མཇལ་དར་ཕུལ། ག་ལ་དུ་བོད་དང་བོད་མི་རིགས་ཀྱི་དོན་དག་ལ་དཔེར་ན་དུས་ཚོད་ཡུན་རིང་པོ་དེ་ཚོ་ཞིག་བསྐྱལ་བ་རེད། ཨེ་ནི་ཁོང་རྣམ་པ་དགོངས་པ་ཞུས་ཚར་བ་ནི་སྤྱི་འཐུས་ཀྱི་དཔེར་ན་མཚན་དང་སྤྱི་འཐུས་ཀྱི་གོ་གནས་མེད་པ་ཡིན་ན་ཡང་ན་གཞོན་བུ་མོ་དེ་ཚོ་ལ་དཔེར་ན་སོ་སོ་གི་ཐོག་ནས་གོ་རྟོགས་དང་ཤེས་རྟོགས་ག་རེ་ཡོད་པ། ཉམས་དང་རྟོགས་པ་ག་རེ་ཡོད་པ། ཆབ་སྲིད་ཀྱི་གོ་རྟོགས་ཤེས་རྟོགས་ཚང་མ་ཅིག་ན་གཞོན་བུ་མོ་དེ་ཚོ་ལ་སྤེལ་བྱས་ནས་དེ་འདྲ་བྱས་པ་ནི་དེ་ནི་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ད་ཆབ་སྲིད་ཀྱི་དཔེར་ན་གོ་རྟོགས་དང་ཤེས་རྟོགས་དེ་ཅིག་ནུས་པ་ཆེ་རུ་འགྲོ་ཡས་ཀྱི་དཔེར་ན་དགེ་མཚན་ཆེན་པོ་ཅིག་ཡོང་གི་རེད་མ་གཏོགས། སྤྱི་འཐུས་ཡིན་ན་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཞུགས་ལེན་ལ་ད་ཅིག་སྤྱི་འཐུས་དང་ཕྱག་ལས་གནང་དགོས་རེད། བཀའ་མོལ་གསུང་དགོས་རེད་མ་གཏོགས། དེ་ནས་སྤྱི་འཐུས་ཀྱི་དཔེར་ན་གོ་གནས་ནས་མར་དགོངས་པ་ཞུས་ཚར་བའི་རྗེས་སུ། ད་རྩ་བ་ཉིད་ནས་ཁོ་རང་ཅིག་གང་ཡང་མེད་པ་ནང་བཞིན་དེ་འདྲ་ཅིག་མ་བཞུགས་པ་བྱས་ནས། སོ་སོ་གི་གོ་རྟོགས་དང་ཤེས་རྟོགས་དེ་ཚོ་ན་གཞོན་ཕོ་མོ་དེ་ཚོ་ལ་དངོས་གནས་གོ་རྟོགས་ཤེས་རྟོགས་སྤེལ། དེ་ནས་ཆབ་སྲིད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དཔེར་ན་སྒྲིག་འཛུགས་དེ་ཚོ་འབྲེལ་ལམ་དེ་ཚོ་ཚང་མ། དེ་ནས་བཅའ་ཁྲིམས་དེ་ཚོ་ཚང་མ་ལ་གཏོགས་པར་འགྲེལ་བཤད་བརྒྱབ་དེ་འདྲ་བྱས་པ་ཡིན་ན། དེ་ནས་རྗེས་མ་ང་ཚོ་བོད་མི་ཀྱི་སྤྱི་ཚོགས་ནང་ལ་ཡིན་ན་རེད། བཅའ་ཁྲིམས་དང་འགལ་བའི་དཔེར་ན་ལས་འགུལ་སྤེལ་མཁན་དེ་ཚོ་ཉུང་རུ་འགྲོ་ཡ་ལ་དགེ་མཚན་ཡོད་རེད་བ། བཅའ་ཁྲིམས་དེ་ཚོ་གི་དཔེར་ན་ཅི་དོན་དག་བཅའ་ཁྲིམས་དེ་ཚོ་གི་དཔེར་ན་གོ་རྟོགས་དང་ཤེས་རྟོགས་མེད་པའི་སྐབས་སུ། དེ་ནས་ད་ཅི་དགེ་བའི་བཤེས་གཉེན་དེ་ཚོ་ལ་དཔེར་ན་གཤེ་སྨད་སྐྱོན་འཛུགས་མ་ཉེས་ཁ་གཡོག་ད་གང་བྱུང་མང་བྱུང་སྐད་ཆ་བཤད་བསྡད་པ་ཡིན་ན་བཅའ་ཁྲིམས་ཐོག་ལ་དངོས་གནས་ཁོ་རང་ཅི་ད་ག་མ་ག་ཚོ་མི་ལ་དཔེར་ན་མི་ནག་པོ་མི་དཀར་པོ་ལ་ཞྭ་ནག་པོ་གཡོག་ཡས་དང་གཤེ་སྨད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ཡིན་ན་དེ་དེ་འདྲ་བྱས་ཆོག་གི་མེད་པ་དེ་བཅའ་ཁྲིམས་ནང་དུ་ཡོད་རེད། ད་དངོས་གནས་ཡོད་རེད། སོ་སོ་དཔེར་ན་འོས་ཤོག་ཐོབ་ཡས་ཀྱི་ཆེད་དུ་ཕ་རོལ་པོའི་དཔེར་ན་ཅི་འོས་ཤོག་བཞེངས་མཁན་ཡིན་ན་རེད། དེ་མ་ཡིན་པའི་དཔེར་ན་མི་དེ་ཚོ་དཔེར་ན་བེད་སྤྱོད་བཏང་བྱས་ནས་སོ་སོ་གི་ལག་ཆ་ནང་བཞིན་བེད་སྤྱོད་བཏང་བྱས་ནས་འོས་ཤོག་གི་ཆེད་དུ་དེ་འདྲ་བྱས་ནས་གཏམ་བཤད་བྱས་པ་ཡིན་ན་དེ་བཅའ་ཁྲིམས་དང་འགལ་གྱི་ཡོད་པ་དེ་ང་རང་ཚོའི་བཅའ་ཁྲིམས་ནང་ལ་གསལ་པོ་ཅིག་འཁོད་ཡོད་རེད། འོ་དེ་ཚོ་ཅིག་ངེས་པར་དུ་དཔེར་ན་ཐོས་བསམ་བྱེད་དགོས་ཀྱི་རེད། དངོས་གནས། སྤྱི་འཐུས་གསར་པ་ཡར་བཞེངས་ནས་སྤྱི་འཐུས་གསར་པ་ཡར་ཕེབས་པ་དེ་ང་རང་ཚོ་བོད་ཀྱི་རྩ་དོན་ལ་ཕན་ཐོགས་ཆེ་ཡོད་རེད་མ་གཏོགས་དེ་ལ་གནོད་པ་སྐྱེལ་ཡོད་མ་རེད། ག་ལ་དུ་དགུང་ལོ་དཔེར་ན་ད་ག་ཚོད་དགུང་ལོ་ག་དུས་ཡར་དཔེར་ན་བགྲེས་པོ་ཕེབས་དུས་ཉིད་དུ་སོ་ལོ་ག་ཚོད་བཞུགས་དགོས་རེད་བ། དེ་སོང་ན་གསར་པ་དེ་རྙིང་པ་དེ་ཚོ་དཔེར་ན་སྤྲེལ་སྤྲེལ་བཏང་གི་བཏང་གི་རེད་བ། དེ་ནས་ཅིག་རྙིང་པ་དེ་ཚོ་དཔེར་ན་དགུང་ལོ་བགྲེས་པོ་དེ་ཚོ་ད་ཚང་མ་དཔེར་ན་མཉམ་དུ་དུས་མཉམ་གཅིག་ལ་དགོངས་པ་ཞུས་ནས་ཚང་མ་ཡར་གསར་པ་དཔེར་ན་ཅིག་ན་གཞོན་ཕོ་མོ་ཡར་ཕེབས་དགོས་བྱུང་ན་ང་རང་ཚོ་དཔེར་ན་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་དམིགས་བསལ་ནུས་པ་ཐོན་གྱི་མ་རེད། དེའི་ཐོག་ལ་གོ་རྟོགས་དང་ཤེས་རྟོགས་དགོས་རེད། ཉམས་མྱོང་དགོས་རེད། དེའི་ཐོག་ལ་གསར་པ་དེ་རྙིང་པ་དེ་ཚོ་བརྗེ་པོ་རྒྱག་གི་རྒྱག་གི་རེད་བ། དགུང་ལོ་བགྲེས་པོ་དཔེར་ན་ད་ག་དུས་དཔེར་ན་བགྲེས་པོ་ཕེབས་བྱས་ནས་དགོངས་པ་ཞུས་ནས་ཕེབས་ཀྱི་ཡོད་པ་ཡིན་ན་རེད་བ། ད་དེའི་ཚེ་ལ་དཔེར་ན་ན་གཞོན་ཕོ་མོ་ཡར་བཞེངས་བྱས་ནས་རེད་བ། ཡིན་ན་ཡང་ད་ད་ལྟ་སྤྱི་འཐུས་ནང་ལ་བཞུགས་བསྡད་ཆོག་སྤྱི་འཐུས་དཔེར་ན་གྲོས་ཚོགས་ནང་བཞུགས་བསྡད་མཁན་དེ་ཚོ་ཨ་མདོ་དབུས་གཙང་མདོ་སྟོད་ཟེར་ནས་ང་རང་ཚོ་ཆོལ་ཁ་གསུམ་ཆ་མི་སེར་དཔེར་ན་དེ་འདྲ་ཁ་ཁ་བྱེད་དགོས་ཡ་ཡོད་མེད། ཆོལ་ཁ་གསུམ་ཆ་གི་སྤྱི་འཐུས་དཔེར་ན་ཉམས་དང་རྟོགས་པ་ཡོད་མཁན་དེ་ཚོ་ཆོལ་ཁ་གསུམ་ཆ་གི་ན་གཞོན་ཕོ་མོ་དེ་ཚོ་ལ་དཔེར་ན་རྒྱབ་སྐྱོར་བྱེད། ཁོང་རྣམ་པ་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ཅིག་གཙོ་བོ་གསོལ་བཏབ་པའི་དཔེར་ན་བཅའ་ཁྲིམས་དེ་ཚོ་ཐོག་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་སྤྲད། དེ་ནས་བོད་མིའི་སྒྲིག་འཛུགས་ནང་ལ་དཔེར་ན་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཞུགས་པའི་སྐབས་སུ་གསུང་བཤད་གནང་སྟངས་ནས་གསུང་བཤད་གནང་པའི་སྐབས་སུ་བཅའ་ཁྲིམས་དང་གཞི་བཟུང་བྱས་ནས་ཕེབས་དགོས་ཡོད་པ། དེ་ཚོ་ཚང་མ་དཔེར་ན་ཆོལ་ཁ་གསུམ་ཆ་གི་དཔེར་ན་སྤྱི་འཐུས་ད་ལྟ་གྲོས་ཚོགས་ནང་ལ་དཔེར་ན་ད་ལྟ་ལས་ཐོག་ཡིན་གྱི་སྤྱི་འཐུས་རྣམ་པ་དེ་ཚོ་ཚང་མཉམ་དུ་དཔེར་ན་ཅིག་མཉམ་དུ་དཔེར་ན་ཕྱག་ལས་གནང་བྱས་ནས་ང་ཚོ་ན་གཞོན་ཕོ་མོ་དེ་ཚོ་ལ་རེད་བ། ཅིག་ཆབ་སྲིད་ཀྱི་གོ་རྟོགས་དེ་ཅིག་ཆེ་རུ་བཏང་ཡ་དང་ནུས་པ་ཆེ་རུ་བཏང་ཡ་གི་ལས་འགུལ་སྤེལ་དགོས་དེ་དངོས་གནས་ཧ་ལས་གལ་ཆེན་པོ་རེད། འོ་ད་དེ་འདྲ་ཅིག་ཡོད་དུས་ནུས་པ་སྤེལ་ཡ་གི་དཔེར་ན་ཅིག་ཀུན་སློང་འཁྱེར་བྱས་ནས་སྤྱི་འཐུས་བཞེངས་མཁན་སྤྱི་འཐུས་གསར་པ་བཞེངས་མཁན་ཡོད་ན་ད་དེ་ཚོ་ཚང་མ་ལ་ང་ཚོ་གི་བཀྲ་ཤིས་བདེ་ལེགས་ཡོད་ལབ་དགོས་དངོས་གནས། སྤྱི་འཐུས་དཔེར་ན་བཞེངས་པའི་སྐབས་སུ་ནས་ཀྱང་ཆོལ་ཁ་གི་མིང་ཙམ་འཇོག་དགོས་ན་དབུས་གཙང་གི་ཆོལ་ཁའི་ཐོག་ནས་བཞེངས་ཀྱི་ཡོད་པ་ཡིན་ན་རེད། ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ནང་ལ་ཕེབས་སོང་དུས་ང་དབུས་གཙང་གི་སྤྱི་འཐུས་ཡིན་ལབ་བྱས་ནས་དབུས་གཙང་གི་དཔེར་ན་ཅིག་ཆེད་དུ་དཔེར་ན་ཅིག་རྩ་དོན་སྒྲུབ་པའི་གཅིག་པུ་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཕེབས་ཕྱིན་ཆད་ཆོལ་ཁ་གསུམ་ཆ་དཔེར་ན་རིས་སུ་མ་ཆད་པའི་རེད་བ། ཆོལ་ཁ་གསུམ་ཆ་མདོ་སྟོད་མདོ་སྨད་དབུས་གཙང་ལབ་མཁན་དེ་མིང་ཙམ་ཅིག་མ་གཏོགས་དོན་ལ་ང་ཚོ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གསུམ་ཆ་ཡང་བོད་ཀྱི་རྩ་དོན་ཁོ་ན་སྒྲུབ་ཡག་གི་ཆེད་དུ། བོད་ཀྱི་རྩ་དོན་སྒྲུབ་ཡག་ད་ལྟ་ང་རང་ཚོ་བོད་ཀྱི་འཐབ་རྩོད་དེ་ལ་ཅིག་གྲུབ་འབྲས་དཔེར་ན་ཅིག་ཡག་པོ་ཅིག་ཐོན་ཡག་གི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་བསམ་ཚར་གི་དཔེར་ན་ཀུན་སློང་དེ་བཞེས་བྱས་ནས་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཕྱག་ལས་གནང་དགོས་ཀྱི་རེད་ལ། དེ་གནང་གི་ཡོད་ཀྱི་རེད་དྲན་འདུག་རོ། ད་དེ་སོང་དེ་ངེས་པར་དུ་བྱེད་དགོས་ཀྱི་རེད། འོ་དེ་འདྲ་བྱས་ནས་ད་ང་ཚོ་ཅིག་ག་དུས་ན་ད་ཅིག་ངས་ཁ་ཁྱོད་ན་ཟེར་ན་ད་ཅིག་ག་དུས་ཡིན་ན་ད་དེ་འདྲ་འདྲ་པོ་རྩོད་རྒྱབ་བསྡད་པ་ཡིན་ན། དེ་ང་ཚོ་གྲུབ་འབྲས་ཐོན་ཡོང་གི་དུས་ནམ་དུ་ཡང་ང་ཚོ་ཆགས་ཀྱི་མ་རེད། དབུ་མའི་ལམ་གྱི་རྗེས་སུ་འབྲང་མཁན་ནི་རང་བཙན་གཙང་མའི་རྗེས་སུ་འབྲང་མཁན། ངས་གོང་དུ་ཞུས་པ་ནང་བཞིན་རེད། རང་བཙན་གཙང་མ་ལ་འཐབ་རྩོད་བྱེད་དགོས་པའི་རྒྱུ་མཚན་ནི་ག་ལ་འདུག་དང་པོ་སྐྱབས་མགོན་རིན་པོ་ཆེས་དབུ་མའི་ལམ་གྱི་སྲོལ་བཏོད་པའི་དེ་མ་ཐག་ཏུ་རང་བཙན་གཙང་མའི་འཐབ་རྩོད་བྱེད་མཁན་གྱི་ལས་འགུལ་དེ་སྤེལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་དཔེར་ན་སྲོལ་བཏོད་ཀྱི་ལོ་47། ད་ལོ་48ཕལ་ཆེར་ཟིན་འགྲོ། དེའི་རིང་ལ་ང་རང་ཚོ་གི་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ག་རེ་ཐོན་ཤག་དང་། དེ་ངས་སྐྱབས་མགོན་རིན་པོ་ཆེ་གི་གྲུབ་འབྲས་མ་ཐོན་པ་རེད་ཟེར་ངས་ལབ་གི་མེད། ངས་གོང་དུ་ག་དུས་ནས་ངས་སྐད་ཆ་བཤད་པའི་སྐབས་སུ་ལབ། དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་དགོས་ཀྱི་ཡོད་ན་ངེས་པར་དུ་རྒྱ་ནག་གིས་ང་ཚོ་ལ་བརྡ་ལན་སྤྲད་དགོས་རེད། རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་གནང་དགོས་ཀྱི་རེད་མ་གཏོགས། རེད་བ། एक हाथ से དཔེར་ན ताली नहीं बजाते རེད་བ། ताली बजाने के लिए दोनों हाथ चाहिए ལ་རྒྱ་སྐད་ནང་ཡོད་རེད། ལག་པ་བརྡབ་པ་ན་ལག་པ་གཉིས་ཆ་དགོས། ལག་པ་གཅིག་གིས་ལག་པ་བརྡབ་ཡ་མ་ང་ཚོ་ལག་བརྡབ་བྱས་ཆོག་ར། འོ་དེ་ཡོང་གི་མ་རེད། དེ་ཚོ་ནི་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་དགོས་ཡོད་པ་ན་རྒྱ་ནག་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་བརྩི་བཀུར་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་བརྡ་ལན་འདེབས་དགོས། སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་གསུང་དགོས་ཡོད་རེད། ད་ལྟའི་བཀའ་མོལ་གསུང་ཡག་གི་རྒྱ་ནག་ལ་འདོད་པ་མེད་རེད་ད། འདོད་པ་མེད་པ་དེ་གསལ་པོ་ག་རེ་ཆགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་སྲོལ་གཏོད་དགོས་པའི་རྒྱུ་མཚན་ག་རེ་ད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དབུ་མའི་ལམ་ལབ་མཁན་དེ་ཅིག་དེའི་གི་དཔེར་ན་ཅིག་ཧ་ལས་ཀྱི་གཏིང་ཟབ་པོ་རྒྱ་ཆེ་པོ་ཞེ་པོ་ཅིག་རེད་དྲན་གྱི་རེད། དེ་ཧ་ལས་དེ་ལ་ང་ཚོ་གི་བསམ་བློ་མང་པོ་བཏང་དགོས་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཞལ་དྲང་པོ་མར་གསུངས་ཡོད་རེད། དབུ་མའི་ལམ་ལབ་མཁན་དེ་གི་ཞེས་པའི་དོན་ག་རེ་ཡིན་ལབ་དུས། ཞེས་པའི་དོན་ལབ་དུས། དབུ་མའི་ལམ་ལབ་མཁན་དེ་སྲོལ་གཏོད་དགོས་པའི་རྒྱུ་མཚན་གཙོ་བོ་དེ་གང་ཡིན་ལབ་དུས། རེད་བ། གལ་སྲིད་རང་སྐྱོང་ལྗོངས་རག་པའི་དབང་དུ་བྱས་པ་ཡིན་ན། རང་སྐྱོང་ལྗོངས་རག་པའི་དབང་དུ་བྱས་པ་ཡིན་ན། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་བྱས། རེད་བ། ད་གལ་སྲིད་བོད་ལ་རང་དབང་གི་བདེན་མཐའ་དེ་དཔེར་ན་དེ་གསལ་བྱས་ནས། བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་བོད་ལ་ཕེབས་པའི་དབང་དུ་བྱས་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལབ་མཁན་ཚོ་དེ་ལ་རྩ་བ་ཉིད་ནས་འཕྲོག་བཅོམ་བྱས་ཆོག་གི་མེད་པ། དེ་ལ་འབུར་བཅོམ་བྱས་ཆོག་གི་མེད་པ། འགྲོ་བ་མིའི་ཐོབ་ཐང་དེ་100%་རྒྱ་ནག་གཞུང་གིས་སྤྲད་དགོས་ཀྱི་ཡོད། རེད་བ། ང་ཚོ་བོད་རིགས་སྤུན་ཟླ་ཡོངས་རྫོགས་པ་ལ་སྤྲད་དགོས་ཡོད། དེ་སྐྱབས་མགོན་རིན་པོ་ཆེ་བྱས་པའི་དོན་ནི་དེ་དབུ་མའི་ལམ་རེད་ད། དེ་སོང་ཙང་ད་དབུ་མའི་ལམ་ལབ་མཁན་དེ་ཁྱོད་ཚོ་དངོས་གནས་ཁོ་རང་ཆོས་ཀྱི་ཐོག་ནས་ད་ཅིག་དབུ་མ་ལབ་མཁན་དེ་ཧ་ལས་ཀྱི་དཔེར་ན་གཏིང་ཟབ་པོ་དང་རྒྱ་ཆེ་བ། ད་དེ་ཚོ་ཅིག་ང་ཚོ་གི་དཔེར་ན་ཅིག་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པ་ན་དབུ་མ་ལབ་མཁན་དེ་ལམ་དབུ་མ་ལབ་མཁན་དེ་ལས་སླ་པོ་ཅིག་ཤེས་ཐུབ་ཀྱི་གང་ཡང་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། དཔེར་ན་བདུད་རྩི་ལྟ་བུའི་ཆོས་ཤིག་ཁོལ་ནས། སུ་ལ་བསྟན་ཀྱང་གོ་བར་མི་ནུས་པ། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་ལབ་མཁན་དེ། སློབ་དཔོན་ཀླུ་སྒྲུབ་ཀྱིས་མར་གསུངས་པ་དེ་ད་དེ་ལ་བརྟེན་དགོས། ད་དེ་ཧ་ལས་དཔེར་ན་ཟབ་པ་དང་རྒྱ་ཆེ་བའི་གི་དཔེར་ན་དེ་འདྲ་ཅིག་ལ་ང་ཚོ་དབུ་མ་ལབ་ཀྱི་དེ། ཡོད་མིན་མེད་མིན་དེ་བཞིན་མིན་གཞན་མིན། སྐྱེ་དང་འཇིག་མེད་འགྲིབ་པ་མེད་ཕྱིར་དང་། འཕེལ་བ་མེད་ཕྱིར་རྣམ་པར་དག་འགྱུར་མེད། རྣམ་པར་དག་འགྱུར་དེ་ནི་དོན་དམ་མཚན་ལབ་དུས། ད་དོན་དམ་པ་ལབ་མཁན་དེ་དབུ་མ་ལབ་མཁན་དེ། དེ་དོན་གཅིག་མིང་གི་རྣམ་གྲངས་རེད། ད་མིང་གི་རྣམ་གྲངས་ཙམ་མ་ལ་དོན་ལ་ཁྱད་པར་ཡོད་མ་རེད། དོན་དམ་པ་ལབ་ན་རེད། དབུ་མ་ལབ་ན་རེད་རོ། དེ་སོང་ཙང་དེ་ལ་ཁྱད་པར་ཟེར་གྱི་ཡོད་མ་རེད། ད་དེའི་ཐོག་ལ་བར་དུ་ཅིག་ང་ཚོ་གི་ཆབ་སྲིད་ཐོག་ནས་འགྲེལ་བཤད་རྒྱག་དགོས་བྱུང་ན་དེ་འགྲེལ་བཤད་རྒྱག་ཐུབ་ཡ་ཁོ་ཡ་ཡོད་མ་རེད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་དབུ་མ་ལབ་དགོས་དུས་དབུ་མའི་གི་ཞེས་པའི་དོན་ག་རེ། སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་ལབ་དུས། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ད་རང་སྐྱོང་ལྗོངས་ལབ་མཁན་དེ་དཔེ་ཅིག་བོད་ནང་དུ་འཛུགས་སྐྲུན་བྱེད་ཐུབ་པའི་དབང་དུ་བྱས་པ་ཡིན་ན། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་རེད། བཙན་བྱོལ་ནང་དུ་ཡོད་པའི་བོད་པ་དེ་ཚོ་ད་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཡང་བོད་ནང་དུ་ད་རང་དབང་གི་བདེན་མཐའ་དཔེར་ན་ཅིག་བདེན་མཐའ་གསལ་བྱས་ནས་ཨ་ནི་བོད་ནང་ཕེབས་ཀྱི་རེད་བ། ད་ཕེབས་པའི་དབང་དུ་བྱས་པ་ཡིན་ན་ཁོང་རྣམ་པ་ལ་ཡང་འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་དེ་ལ་དཔེར་ན་རྒྱ་ནག་གི་ཐོག་ནས་འཕྲོག་བཅོམ་མ་བྱས་འབུར་བཅོམ་མ་བྱས་པ་བྱས་ནས་རྒྱ་ནག་མིའི་འགྲོ་བ་མིའི་ཐོབ་ཐང་དེ་སྤྲད་དགོས་ཀྱི་ཡོད་ཟེར་ལབ་མཁན་དེ་ སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་བཤད་པའི་དོན་རེད། ད་དེ་ཙམ་གྱིས་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་མཁྱེན་འགྲིག་གོ། འོ་ད་དེ་རེད། དེ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་ད་བརྡ་ལན་ག་ཚད་སྤྲད་ཤག་ད་ང་ཚོ་དབུ་མའི་ལམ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 ་ཟེར་ལབ་བསྡད་ན། ད་དབུ་མའི་ལམ་དེ་རེད། སྤྱིར་བཏང་ད་ཧ་ལས་ཀྱི་རྩ་ཆེན་པོ་རེད། རྩ་ཆེན་པོ་རེད་དེ། ཡིན་ན་ཡང་མིང་ཙམ་གྱི་སྒོ་ནས་རྩ་ཆེན་པོ་ཡིན་པ་འགྲིག་གི་ཡོད་མ་རེད། དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེས་བཞེད་པའི་དོན་གང་ཡིན་པ་དེ་སྒྲུབ་དགོས་ཡོད་རེད། རེད་བ། ད་བཞེད་པའི་དོན་སྒྲུབ་ཡ་ལ་ད་རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་དེའི་རྒྱུ་མཚན་ཡིན་པ་དང་། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་རྒྱབ་ལ་ཡར་ད་བཞེངས་ཀྱི་ཡོད་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་སྲོལ་བཏབ་བྱས་ནས་དེ་འདྲས་བྱས་ནས་རྒྱ་ནག་ལ་དགོས་ན་ཅི་ཡོད། རྒྱ་དང་བོད་རྒྱ་བོད་གཉིས་ཆ་ལ་ཕན་ཐོགས་ཀྱི་དེ་འདྲས་ཀྱི་དཔེར་ན་ལམ་བཟང་པོ་ཅིག་བསྟན་པའི་སྐབས་སུ་རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་ལ་མཐོང་ཆུང་བྱས་ནས་བརྡ་ལན་ཁྱོན་ནས་མ་སྤྲད། ལན་ཁྱོན་ནས་མ་སྤྲད། ས་ལོ་47ཐམ་པ་སྐྱབས་མགོན་རིན་པོ་ཆེ་ལ་ད་ག་མ་ག་དེ་ཡང་དཔེར་ན་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ད་ཅིག་བོད་རིགས་སྤུན་ཟླ་དབང་དུ་བྱས་པ་ན་ཆོས་སྲིད་གཉིས་ཀྱི་འོས་ལ་ལྟ་བའི་མིག་དང་ཁོག་པའི་སྙིང་། དེ་འདྲ་གི་ངོ་ནས་ཁོ་རང་ཅིག་སྐྱེས་བུ་ཁྱད་པར་ཅན་ཅིག་ལ་དེ་འདྲས་བྱས་ན་ང་ཚོ་གི་ད་ཅིག་རྒྱ་ནག་ཕྱོགས་ནས་དཔེར་ན་ཅིག་ག་ལ། མ་གུས་པ་དང་དཔེར་ན་བརྩི་བཀུར་མེད་པ་གུས་ཞབས་མེད་པ་དཔེར་ན་མི་དཀྱུས་མ་གཅིག་གིས་མཐོང་མ་བྱས་ཅན་དེ་འདྲས་བྱས་ནས་ད་བརྙས་བཅོས་བཏང་བསྡད་པའི་སྐབས་སུ་ད་དེ་ང་ཚོ་གི་བཟོད་པ་སྒོམ་གི་མེད་ཟེར་བ། དེ་དཔེར་ན་བརྡ་ལན་སྤྲད་ཀྱི་ཆེད་དུ་རང་བཙན་གཙང་མའི་འཐབ་རྩོད་ལབ་མཁན་དེ་ད་འགོ་བཙུགས་པ་རེད་ད། རང་བཙན་གཙང་མའི་འཐབ་རྩོད་བྱེད་དགོས་རྒྱུ་མཚན་དེ་རེད་ད། གཙོ་བོ་དེ་རེད་ད། དེ་ཙང་ད་རང་བཙན་གཙང་མའི་འཐབ་རྩོད་བྱེད་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་དཔེར་ན་དབུ་མའི་ལམ་དང་འགལ་བ་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་དཔེར་ན་སྐྱབས་བཅོལ་གྱི་ཆེད་དུ་དཔེར་ན་ཡར་བཞེངས་ཆོག་རེད་ཤག་དེ་ཚོ་བསམ་བློ་ཡག་པོ་བཏང་དགོས། དེ་ཚོ་ཧ་གོ་བ་བྱེད་དགོས་ད། ངེས་པར་དུ་ཧ་གོ་བ་བྱེད་དགོས། ལྐུགས་པ་འུ་ཚོ་རྒྱག་རྒྱུ་མ་རེད། ལྐུགས་པ་འུ་ཚོ་རྩ་བ་ཉིད་ནས་རྒྱག་རྒྱུ་མ་རེད། ད་ང་ཚོ་བོད་པ་དེ་ཚོ་དཔེར་ན་གཉིད་མ་སད་སྔོན་ལ་ཕྱི་རྒྱལ་ཁབ་དེ་ཚོ་གཉིད་སད་དགོས་རེད་ད། རྒྱ་ནག་དཔེར་ན་ཅིག་རྒྱ་ནག་གིས་ད་ང་ཚོ་བོད་པ་ལ་མགོ་སྐོར་བཏང་གི་ཡོད་པ་དེ་ང་ཚོ་བོད་རིགས་སྤུན་ཟླ་ནང་དུ་ཡོད་པའི་བོད་པ་དེ་ཚོ་ཧ་གོ་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་ཁོ་ད་ཧ་གོ་ཡོད་མ་རེད་ད། རྒྱ་ནག་གིས་མགོ་སྐོར་བཏང་གི་ཡོད་པ་ཧ་གོ་མ་རེད། ད་དུང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ད་ཅིག་ལམ་ཁ་འགྲོ་བ་དེ་དབུ་མའི་ལམ་ཁོ་རང་ལ་གཤག་བཅོས་བྱས་འདི་ཅིག་བཤད་གི་འདུག་ཨ། སྤེན་པ་ཚེ་རིང་གིས། སྤེན་པ་ཚེ་རིང་ལབ་མཁན་མི་དེ་དེ་འདྲ་ཅིག་རེད་བ། སྤེན་པ་ཚེ་རིང་ལབ་མཁན་མི་དེ་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་བརྩི་བཀུར་ཡོད་མཁན། ཁ་ཞེ་གཉིས་མེད་ཀྱི་གུས་ཞབས་དང་བརྩི་བཀུར་ཡོད་མཁན་བྱས་ན། ལོ་47རིང་སྐྱབས་མགོན་རིན་པོ་ཆེ་ལ་ད་དབུ་སྐོར་བཏང་ཡོད་རེད་རྒྱ་ནག་གིས། ད་དེ་ལ་ཕར་བརྡ་ལན་སྤྲད་དགོས་རེད་བ། ད་ཁོས་དབུ་མའི་ལམ་གྱི་ཅེས་ད་ག་མ་ག་ཁོའི་ཁ་ནས་བོད་མིའི་སྒྲིག་འཛུགས་ལབ་མཁན་དེ་མིང་ཆེན་པོ་ཅིག་འཁྱེར་བྱས་ནས་ང་ཚོ་དབུ་མའི་ལམ་གྱི་རྗེས་སུ་འབྲང་མཁན་ངོ་མས་དབུ་མའི་ལམ་གྱི་གཤག་བཅོས་བྱེད་མཁན་ལ། ལོ་47སྟོང་པ་སྟོང་རྐྱང་འགྲོ་རེད་ད། བསམ་བློ་ཡག་པོ་བཏང་དེ་ང་ཚོ། དེ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཆགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གསོལ་བཏབ་པའི་དབུ་མའི་ལམ་དེ་ལ་ང་ཚོ་གི་གྲུབ་འབྲས་མ་ཐོན་པའི་རག་ལས་དེ་སྐྱབས་མགོན་རིན་པོ་ཆེ་མཆོག་ནས་གྲུབ་འབྲས་མ་ཐོན་པའི་ལབ་ཡོད་མ་རེད། གྲུབ་འབྲས་ལབ་མཁན་དེ་ཐོན་དགོས་ཡོད་ན། ཚོང་འབྲེལ་བྱེད་དགོས་ཡོད་ན། མི་གཉིས་དེ་མཉམ་པོ་ཚོང་འབྲེལ་བྱེད་དགོས། ཚོང་གི་འབྲེལ་བ་བྱེད་དགོས་ཡོད་ན། ཕན་ཚུན་གཉིས་ཆ་སྐད་ཆ་བཤད་དགོས་རེད། ཚོང་འབྲེལ་དེ་ཡོང་ཡ་ལ། ད་དབུ་མའི་ལམ་གྱི་ལམ་ལབ་མཁན་དེ་ང་ཚོ་ཚོང་གི་འབྲེལ་བ་བཞག་ས་དེ་དབུ་མའི་ལམ་དང་འབྲེལ་བ་བཞག་དགོས་རེད་བ། རེད་བ། ད་ལྟ་རྒྱ་ནག་དང་བོད་གཉིས་ཆའི་བར་དུ་ལ། འབྲེལ་བ་བཞག་དགོས་རེད། སྐད་ཆ་བཤད་དགོས་ཡོད་རེད། རྒྱ་ནག་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་བཀའ་མོལ་གནང་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་བརྡ་ལན་ཕུལ་གི་ཡོད་མ་རེད། ད་དེ་འདྲ་བྱས་ན་ལོ་47འགྲོ་ཚར་རེད། ད་ལོ་47དེའི་ནང་ལ་བོད་ནང་ལ་ཅིག་བསད་ཡ་དང་གཏུབ་ཡ་དང་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་སྐུ་ངལ་གང་ཡང་འཕྲད་མེད་པ་ཡིན་ན། ད་བཞག་ཡིན་པ་འདྲ་ཆགས་ཤོག་ད། རེད་བ། ཁོང་རྣམ་པ་ད་ཕ་གི་ལ་དཔེར་ན་བདེ་སྐྱིད་ངོས་ནས་ཅིག་བཞུགས་ཡ། ཁོང་རྣམ་པ་དཔེར་ན་ཕ་གི་ལ་བཞུགས་པའི་སྐབས་སུ། ཅིག་སེམས་ལ་དཔེར་ན་འཇིགས་སྣང་དང་སྐྲག་སྣང་དངངས་སྐྲག་ཁྱོན་ནས་མེད་པའི་སྒོ་ནས་ལྷོད་ལྷོད་བྱས་ནས་བཞུགས་ཡ་གི་དཔེར་ན་དེ་འདྲའི་འདྲ་བོ་ཅིག་གོ་སྐབས་ཅིག་རག་ཡོད་པའི་དབང་དུ་བྱས་པ་ཡིན་ན། ཡ་ད་དེ་འདྲ་ཅིག་རག་པས་ན་ད་རྒྱ་ནག་དེ་འདྲའི་ཤུགས་ཆེན་པོ་རེད། ད་སྐྱབས་མགོན་རིན་པོ་ཆེ་གསུང་གི་རེད། རྒྱ་ནག་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ། དམག་གི་ཐོག་ནས་ཤུགས་ཆེན་པོ་རེད། གཅིག་གི་ཐོག་ནས་ཤུགས་ཆེན་པོ་རེད། ང་ཚོ་གི་གླགས་འཁེལ་གི་མ་རེད། ང་ཚོས་དེ་བྱེད་གི་མ་རེད་ཅེས་སྐྱབས་མགོན་ཆེན་གསུངས་རེད་བ། ད་དེ་ནང་བཞིན་ད་ཅིག་སྟོབས་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཡིན་ན་ཡང་ཅིག་གཞི་མེད་སྐྱོན་འཛུགས། དམག་ཉེན་ཁ་གཡོག་སྣང་མེད་སྐྱོན་འཛུགས་མ་བྱས་ནས་བོད་ནང་དུ་བོད་རིགས་སྤུན་ཟླ་ཚོ་ལྷོད་ལྷོད་བྱས་ནས་བཞུགས་ཡས་ཀྱི་གོ་སྐབས་རག་ཡོད་པ་ཡིན་ན། ད་ང་ཚོ་ཁ་ཁུ་སིམ་པོ་བྱས་བསྡད་ཡ་འདྲ་བོ་བྱེད་དང་། ད་དབུ་མའི་ལམ་གྱི་སྲོལ་བཏོད་ནས་ལོ་47དེའི་ནང་ལ་བོད་ནང་ལ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་དཔེར་ན་སྲོག་བཏང་ཡོད་རེད། སྲོག་ཐོག་བཏང་ཡོད་རེད། དེ་ང་ཚོ་དཔེར་ན་ད་ཅིག་ཆོས་དང་རིག་གཞུང་མི་རིགས་ཀྱི་དཔེར་ན་དབང་དུ་བྱས་པ་ཡིན་ན། ད་ང་ཚོ་བོད་པ་ལབ་མཁན་མིང་དེ་དཔེར་ན་མིང་ཙམ་ཡང་མེད་པ་དེ་རྒྱ་མི་གི་ད་ལྟ་སྲིད་བྱུས་ངན་པ་དེ་ཏན་ཏན་བསྟན་བཞིན་པ་རེད་བ། ད་དེ་ཚོ་ཚང་མ་དབུ་མའི་ལམ་གྱི་ཐོག་ནས་ཡོང་གི་ཡོད་ར། ད་ནང་ང་ཚོ་དབུ་མའི་ལམ་གཤག་བཅོས་བྱེད་ཀྱི་ཡོད་ལབ་ཀྱི་རེད་བ། ད་དེ་ལ་དཔེར་ན་ཅིག་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་བརྡ་ལན་ག་རེ་སྤྲད་སོང་། བོད་མི་སྒྲིག་འཛུགས་བརྡ་ལན་ག་རེ་སྤྲད་ཐུབ་ཀྱི་འདུག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ནི་དངོས་གནས་ཁོ་རང་བོད་ཀྱི་རྒྱལ་དར་དེ་ཚོ་ཚང་མ་རྒྱ་མི་གི་དངོས་གནས་ཁོ་རང་གཞུང་ཚབ་ཁང་ལ་ཡར་ཕྱིན་ནས་འཕྱར་བྱས་ནས་ཁོ་རང་ཚོ་ད་ཅིག་ནུས་པ་ཅི་ཐོན་གང་ཐོན་བྱེད་ཀྱི་འདུག་བ། ད་མི་རེ་རེ་གཉིས་གཉིས་ཀྱི་ནུས་པ་དེ་ལ་ག་རེ་ཐོན་ཀྱི་ཡོད་མ་རེད། ད་དེ་ནང་བཞིན་ང་ཚོ་ཚང་མ་དཔེར་ན་མཉམ་རུབ་བྱས་ནས་རང་བཙན་གཙང་མ་འཐབ་རྩོད་ཁོ་ན་ལ་གི་རྗེས་སུ་འབྲངས་པས་ན་ཨ་རི་གི་རང་བཙན་གཙང་མའི་འཐབ་རྩོད་རྗེས་སུ་འབྲང་དགོས་ཀྱི་རེད་ད། ད་ཁྱོད་རང་ཚོ་དཔེར་ན་རྒྱ་མི་གི་ད་དུང་ལོ་47མགོ་སྐོར་བཏང་བ་རེད། ད་ད་དུང་ཁྱོད་རང་ཚོ་གཡོ་སྒྱུ་ཁྲམ་གསུམ་རྒྱ་མི་གི་མགོ་སྐོར་དེའི་འོག་ལ་བསྡད་ཀྱི་ཡིན་པས་ཟེར། ད་དངོས་སུ་དེ་འདྲ་བཤད་ཡོད་མ་རེད། ད་ཤུགས་ལ་དེ་བཤད་པ་ནང་བཞིན་རེད་དོ། ད་འགྲིག་སོང་ད། ད་དངོས་གནས་ཁོ་ར་ད་ཨ་རི་གི་དཔེར་ན་གྲོས་ཚོགས་འོག་མ་རེད། གྲོས་ཚོགས་འོག་མའི་ནང་དུ་གྲོས་ཚོགས་གོང་མའི་ནང་དུ་རེད། བོད་ལྗོངས་དཔེར་ན་རེད། ང་རང་ཚོ་བོད་དོན་ལ་དཔེར་ན་སྐྱབས་བཅོལ་གནང་མཁན་གྱི་ཧ་ལས་ཀྱི་དཔེར་ན་མི་སྣ་ཅིག་ཨ་རི་ནང་ལ་དཔེར་ན་མཚན་དང་སྙན་གྲགས་ཡོད་ཅོག་དཔེར་ན་ཆབ་སྲིད་ཐོག་ནས་ང་རང་ཚོ་བོད་དོན་ལ་རྒྱབ་སྐྱོར་སྤྲད་པའི་དབང་དུ་བྱས་པ་ན་རྒྱབ་སྐྱོར་སྤྲད་ཀྱི་ནུས་པ་ཡོད་ཅོག་དེ་ཚོ་གི་ཞལ་ནས་མར་ཐོན་དགོས་རེད་ད། ད་སྐྱབས་མགོན་རིན་པོ་ཆེ་ཞལ་དྲོ་མོ་ནས་མར་གསུང་དགོས་ཀྱི་རེད། ད་སྐྱབས་མགོན་རིན་པོ་ཆེ་དབུ་སྐོར་བཏང་རྗེས་ལ་ལོ་47་ཕྱིན་པ་རེད། ད་སྐྱབས་མགོན་མར་ཞལ་དྲོ་མོ་མར་གསུང་ཤོག་སྔོན་མ་ངས་དབུ་མའི་ལམ་ལབ་མཁན་དེ། ར། རྒྱ་བོད་གཉིས་ཆ་ལ་ཕན་ཐོགས་ཡ་ཆེད་དུ་ངས་དེ་འདྲ་བྱས་ནས་བསམ་བློ་བཏང་པ་ཡིན། ད་ཅེས་ཞེ་ས་མ་ཞུ། ང་རང་ཚོ་ངོ་ར་ཅིག་ཁ་ཐུག་མ་བཤད་པ་ན་སྐྱབས་མགོན་ཆེ་དོན་ཚན་མ་ཐོས་བསམ་བྱས་གནང་བ་ར། ད་སྐྱབས་མགོན་རིན་པོ་ཆེ་དེ་འདྲ་བྱས་ནས་སེ་ཀི་རི་ཕའི་སི་ཆེན་པོ་ཅིག་བྱས་ཡོད་རེད། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་རང་སྐྱོང་ལྗོངས་དཔེར་ན་ད་ཅིག་ཙམ་གྱི་དཔེར་ན་ད་ཅིག་འདོད་པ་ཚིམ་པ་དང་རང་སྐྱོང་ལྗོངས་ཙམ་དུ་བོད་ལ་རག་པ་ལ་དང་རང་སྐྱོང་ལྗོངས་ནང་དུ་མེད་པའི་ང་ཚོ་བོད་པའི་གི་དཔེར་ན་ད་ཅིག་བོད་རིགས་སྤུན་ཟླ་ག་ཚོད་ཅིག་རེད། བོད་པའི་གི་དཔེར་ན་ད་ཕྱོགས་ག་ཚོད་ཅིག་རེད་བ། དེ་ཚོ་ལ་ད་ང་ཚོ་ག་ཚོད་ཅིག་འདི་བྱས་ཡོད་རེད། རང་སྐྱོང་ལྗོངས་ལ་རེད་བ། དེ་ག་སོ། ད་རང་སྐྱོང་ལྗོངས་ལ་མེད་པའི་དེ་ཚོ་ད་རྒྱ་མི་གི་འོག་ལ་མ་འདི་འདྲ་བོ་བྱེད་ཡ་འདྲ་བོ་ད་རྒྱ་མིའི་འོག་ལ་རེད་ཟེར། ད་ངོ་མ་སྤྱི་བཏང་། དེ་འདྲ་འདྲ་བོ་བྱས་ནས་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་དེ་འདྲ་བཀའ་མོལ་གསུང་མཁན་དེ་འདྲ་བྱུང་གི་ཡོད་རེད་བ། ངོ་མ་ད་ཅི་ད་ལྟ་རྒྱ་ལོ་དོན་གྲུབ་དཔེར་ན་ད་ཅི་ཞིང་ལ་ཕེབས་འགྲོ་མཁན་དེ་བྱས་རེད་བ། གྲོངས་འགྲོ་མཁན་དེ་གི་ལབ་ཡོད་རེད་བ། ཕར་ལ་རྩིས་སྤྲད་ཡོད། རྩིས་སྤྲད་ཡ་དེ་ཚོ་རྩིས་མ་སྤྲད་པ་ན་ཚུར་རག་དགོས་ཡ་དེ་ཚོ་རག་གི་མ་ལབ་དུས། དེ་ཚོ་ལ་ད་རང་སྐྱོང་ལྗོངས་ནང་དུ་མེད་པའི་དེའི་ཁོངས་སུ་མེད་པའི་དེ་ནས་ང་ཚོ་ད་བོད་རིགས་སྤུན་ཟླ་དེ་ཚོ་ད་མང་ཆེ་ལ་ཁམས་པ་འདོད་པའི་ད་འདོད་དོན་ཕྱོགས་ལ་རེད་བ། ད་ཁམས་པ་ཕྱོགས་ལ་དེ་ཚོ་ཚང་མ་པ་ན་རྒྱ་ནག་མར་རྩིས་སྤྲད་དགོས་རེད་ཟེར་ན་དེ་རྒྱ་ལོ་དོན་གྲུབ་ཀྱི་ཁ་ནས་མར་ཐོན་ཡོད་རེད་བ། དེ་ཚོ་ནང་ལ། རེད་བ། དེ་འདྲ་ད་སྐྱབས་མགོན་གྱིས་གསུངས་ཡོད་མ་རེད་དེ། ད་དབུ་མའི་ལམ་གྱི་དཔེར་ན་རྗེས་སུ་འབྲང་ལབ་དུས་དེ་རང་སྐྱོང་ལྗོངས་དཔེར་ན་བོད་ནང་དུ་རང་སྐྱོང་ལྗོངས་ཀྱི་དོན་ལ་དཔེར་ན་ད་བློ་ཚིམ་པ་དང་འདོད་པ་ཚིམ་པ་ཡོད་ལབ་པ་ཡིན་ན། ད་རང་སྐྱོང་ལྗོངས་ཀྱི་ཁོངས་སུ་མེད་པ་དེ་ཚོ་རྒྱ་ནག་གིས་མར་ཁྲིད་འགྲོ་གི་རེད་བ། དེ་མ་གཏོགས་ང་ཚོ་ཕ་གི་ལ་ལྷོད་ལྷོད་ཅིག་བཞག་གི་རེད་བས། ཡང་ན་ཁྱོད་ཚོ་བོད་ཡིན་ན་ཡང་ན་ཁྱོད་ཚོ་རྒྱ་མི་ཟེར་དཀྱིལ་ཁྱོད་ཚོ་ག་རེ་ཡིན་ལབ་གི་རེད་བ། ཡང་ན་ཁྱོད་ཚོ་བོད་ཡིན་ན་རང་སྐྱོང་ལྗོངས་ཁོངས་སུ་གཏོགས་ཀྱི་མི་འདུག་ཟེར་བོད་པ་ཡིན་ན། དེ་ནས་ད་ང་ཚོ་ཁོངས་གཏོགས་རེད་ཟེར་དེ་མར་ཁྲིད་འགྲོ་ཡ་རེད་བ། འོ་ད་དེ་འདྲའི་འདྲ་བོ་བྱས་པའི་སྐབས་སུ་ད་སྐྱབས་མགོན་ཆེ་ལ་མར་ཞལ་གསུང་གི་ནས་དབུ་མའི་ལམ་སྲོལ་བཏབ་མཁན་དེ་ཧ་ལས་ཀྱི་ད་ཅིག་སྐྱེས་བུ་ཁྱད་པར་ཅན་ཡིན་པའི་སྐབས་སུ་ད་དེའི་སྐབས་སུ་ང་ཚོ་མི་མང་པོ་ཅིག་གི་དཔེར་ན་བློ་ཕམ་བྱུང་ཡོད་ར། བློ་ཕམ་བྱུང་སྲིད་པ་རེད་བ། ད་ཡིན་ན་དེ་སྲོལ་བཏབ་པ་རེད་ཟེར་ང་ཚོ་དེ་ལ་དཔེར་ན་ད་དེ་ལ་དཔེར་ན་གཤག་བཅོས་བྱས་པ་ར། ལོ་40་ཆེད་དུ་བོད་མིའི་སྒྲིག་འཛུགས་ཁོ་ར་གཤག་བཅོས་བྱས་ཡིན་ཟེར་ད་བཤད་ཀྱི་འདུག་སྐད་གསང་མཐོན་པོའི་སྒོ་ནས། གྲུབ་འབྲས་མ་ཐོན་པའི་དེ་ལ་ལབ་ཡ་མི་འདུག་ཨ་ཚིག་གཅིག་ཡ། ད་དུང་དབུ་མའི་ལམ་གཤག་བཅོས་བྱེད། དབུ་མའི་ལམ་གཤག་བཅོས་བྱེད། དབུ་མའི་ལམ་གཤག་བཅོས་བྱེད་དགོས་ལབ་ཡ་དེ་ལྐུགས་པ་ཨུ་ཚུགས་རེད་བ། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་དགོངས་པ་ནས་དགོངས་པ་ཞུས་ཟིན་པ་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་སྲོལ་བཏོད་པའི་ལམ་དེ་ནི་རྒྱ་ནག་གི་གུས་ཞབས་དང་བརྩི་བཀུར་སྐར་མ་5་ཅིག་ཡོད་མ་རེད། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་སོ་སོའི་རྒྱལ་ཁབ་སོ་སོའི་དཔེར་ན་མི་རིགས་དོན་དག་ལ་དཔེར་ན་འཐབ་རྩོད་བྱེད་མཁན་རང་བཙན་གཙང་མ་དེ་ཚོ་ལ་གཉའ་གནོན་འདྲ་བོ་བྱས། དེ་ཚོ་ལ་དཔེར་ན་ག་དུས་ནས་ངོ་རྒོལ་འདྲ་བོ་བྱས། དེ་ཚོ་ལ་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་དང་འགལ་མཁན་རེད། སྐྱབས་མགོན་རིན་པོ་ཆེའི་ལམ་རྗེས་སུ་དཔེར་ན་མ་འབྲང་མཁན་རེད་ཟེར་བ་དེ་འདྲ་བཤད་བསྡད་པ་ཡིན་ན། དེ་ནི་ང་ཚོ་རང་དབང་གི་བདེན་མཐའ་གསལ་ཡ་བྱེད་ཡོང་བ་དེ་ད་དེ་ཉིན་མོ་སྐར་མ་རེད་ད། ཉིན་མོ་སྐར་མ་ཤར་ཡ་གི་དུས་ཡོད་མ་རེད་ད། ཡིན་ན་ང་ཚོ་རེ་བ་བྱས་ཆོག་གི་རེད། ཨོ་ད་རེ་བ་བྱས་བྱས་ནས་རྫོགས་ཡ་རེད་ད། དུས་ཚོད་དེ་འདྲ་བྱས་ནས། དེ་སོང་ཙང་། ཡང་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་དངོས་གནས་ཁོ་རང་ཡིན་ད་རྒྱབ་སྐྱོར་མང་ཐག་ཆོད་བྱས་རྒྱབ་སྐྱོར་བྱས་པ་ཡིན་ན། རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་རྒྱབ་སྐྱོར་ག་ཚད་ཀྱི་མང་རུ་ཕྱིན་པ་ཡིན་ན་ཨ་རི་གིས་ང་རང་ཚོ་ཆབ་སྲིད་སྐོར་ལ་རྒྱབ་སྐྱོར་ཆེ་རུ་ཆེ་རུ་འགྲོ་གི་རེད། རྒྱབ་སྐྱོར་ཆེ་རུ་ཆེ་རུ་འགྲོ་གི་རེད། འགྲོ་ཐག་ཆོད་འགྲོ་གི་རེད། རྒྱ་ནག་ལ་ཁ་གཏད་བཅག་དགོས་བྱུང་ན་ཨ་རི་ལྷག་ཡོད་མ་རེད། ཨ་རི་དེ་གལ་སྲིད་ང་ཚོ་བོད་པའི་རྒྱབ་ལ་ཡར་བཞེངས་ཚར་སོང་ན། རྒྱ་ནག་གི་ནང་ལ་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་མནར་གཅོད་བཏང་ཡས་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་དེ་ཚོ་ཡང་ཉུང་རུ་འགྲོ་གི་རེད། ག་ལ་དུ་ཨ་རི་གིས་ང་ཚོ་ལ་རྒྱབ་སྐྱོར་སྤྲད་ཀྱི་ཡོད་རེད་བ། ཨ་རི་གིས་རྒྱབ་སྐྱོར་སྤྲད་པའི་སྐབས་སུ་བོད་རིགས་སྤུན་ཟླ་དེ་ཚོ་ད་ག་མ་ག་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་གི་ནས་དམར་གསོད་བཏང་ཡ་དེ་ཅིག་ད་ག་མ་ག་གི་དཔེར་ན་བཙོན་འཇུག་བྱེད་ཡ་དེ་ཨ་རི་གིས་བཟོད་པ་སྒོམ་གི་མ་རེད་བ། བཟོད་པ་མ་སྒོམ་པ་ཡིན་ན་ཨ་རི་གིས་དཔེར་ན་རྒྱ་ནག་དང་མཉམ་དུ་འདི་བྱེད་ཀྱི་རེད་བ། དེ་འདྲ་བྱས་པ་ན་ང་ཚོ་ལ་དངོས་གནས་ནུས་པ་ཆེ་རུ་འགྲོ་གི་རེད་བ། དེ་མ་ཡིན་པ་ད་ཅིག་དབུ་མའི་ལམ་ལབ་མཁན་དེ་མི་ཌལ་ཝེ་ཨེ་པྲོ་ཆི་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེས་སྲོལ་བཏོད་པ་ཙམ་འདི་བྱས་པ་རེད་མ་གཏོགས་ད། སྐྱབས་མགོན་རིན་པོ་ཆེས་དབུ་མའི་ལམ་གྱི་སྲོལ་བཏོད་པའི་སྐབས་སུ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་མང་པོ་བྱུང་ཡོད་རེད་ད། ཅེས་འཇར་མ་ནི་གི་རྒྱབ་སྐྱོར་ཡོད། ཨ་རི་གི་རྒྱབ་སྐྱོར་ཡོད། དེ་ནས་ཅེས་ཡུ་རོབ་ཀྱི་ནང་ལ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ནང་དུ་དཔེར་ན་ཡོད་བཞིན་པའི་རྒྱལ་ཁབ་དེ་ཚོ་གི་རྒྱབ་སྐྱོར་ཡོད་མདོག་མདོག་འདྲ་བོ་བྱས་ནས་ཁ་ཡི་སྒོ་ནས་དེ་ནས་དེ་འདྲ་མང་པོ་ཐོན་ཡོད་རེད། ད་ཡང་ངོ་མ་དཔེར་ན་རྒྱབ་སྐྱོར་དགོས་པའི་སྐབས་སུ་རྒྱབ་སྐྱོར་བྱེད་མཁན་ཐོན་གྱི་འདུག་བོད་ནང་ན་ང་རང་ཚོ་བོད་པའི་གི་མིང་ཙམ་ཡང་ད་རྩ་མེད་བཏང་ཡས་ཀྱི་དཔེར་ན་ཇུས་ངན་དེ་ལ་ཐབས་ཇུས་ངན་པ་དེ་ལ། དེ་ནས་འཇར་མ་ནི་དཔེར་ན་ཅིག་ཚོགས་འདུ་ཚོགས་པའི་སྐབས་དུ་གྲོས་ཚོགས་ནང་ལ་དེའི་ཐོག་ལ་སྐད་ཆ་ཚིག་གཅིག་གླེང་གི་འདུག་བས། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔེར་ན་གྲོས་ཚོགས་དེ་དཔེར་ན་ གྲོས་ཚོགས་དེ་དཔེར་ན་ཡང་སེ་ཡང་སེ་ཚོགས་ཀྱི་ཡོད་རེད། དེའི་ནང་ལ་ཉི་མ་གཅིག་བོད་ནང་ལ་དེ་འདྲ་བྱེད་ཀྱི་འདུག་ཟེར་གླེང་གི་འདུག་བས། གླེང་མཁན་ཡོད་མ་རེད། དེ་ཙང་ན་རང་བཙན་གཙང་མ་ལབ་མཁན་དེ་འཐབ་རྩོད་བྱེད་ཡ་བྱེད་དང་། རང་བཙན་གཙང་མ་ལ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་ང་ཚོ་རང་བཙན་གཙང་མ་ཡིན་པ་དེ་ང་ཚོ་ཕྱིའི་རྒྱལ་ཁབ་ལ་ངོམ་ཆོག་པ་བྱས་ཏེ་ཕྱིའི་རྒྱལ་ཁབ་ལ་བཤད་པ་ན་ཧམ་པ་ཆེན་པོའི་སྒོ་ནས་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་ང་ཚོ་ཕྱིའི་རྒྱལ་ཁབ་ལ་བཤད་ཡོད་རེད་ད། དཔེར་ན་ཨ་རི་འདྲ་བོ་ཅིག་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་ཟེར་ལབ་དགོས་རྒྱུ་མཚན་གང་བརྟེན་ནས་བྱུང་། དེ་ལ་སྒྲུབ་བྱེད་ཚད་མ་ག་རེ་ཡོད་རེད། མི་རིགས་སྐད་རིགས་ཆས་གོས་རོ། ཆོས་ཡོངས་སུ་རྫོགས་པ། དཔེར་ན་གཞན་ལ་བྱས་ནས་རག་ལས་མ་དགོས་པ་བྱས་ནས་སོ་སོ་རང་གིས་བདག་གཉེར་བྱས་ཡོད་རྒྱུ། སོ་སོ་རང་གིས་བདག་པོ་རྒྱག་ཡོད་རྒྱུ། དེ་འདྲ་ཡོད་པའི་རྒྱུ་མཚན་གྱིས་རྒྱལ་ཁབ་དེ་རང་དབང་དང་ལྡན་པའི་རྒྱལ་ཁབ་ཟེར་ལབ་མཁན་དེ་ངོས་འཛིན་བྱེད་དགོས་ད། The definition of independence country ལབ་དུས་ག་འདྲ་བྱས་ང་ཚོ་པུ་རུབ་བྱེད་དགོས་རེད། ང་ཚོ་ལ་ཨེ་བི་ཌེན་སི་ཡོད་ར། ང་ཚོ་བོད་པ་ལ་བོད་སྐད་ཡོད་རེད། ང་རང་ཚོ་ལ་ཆོས་ཡོད་རེད། ང་རང་ཚོ་ལ་རིག་གཞུང་ཡོད་རེད། ང་རང་ཚོ་ལ་སྐད་རིགས་ཡོད་རེད། དེ་སོགས་དང་། ཕྱིའི་རྒྱལ་ཁབ་ཀྱི་དཔེར་ན་རྒྱལ་ཁབ་དེ་ཚོ་ལ་དཔེར་ན་ཅིག་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་པའི་དཔེར་ན་སྒྲུབ་བྱེད་ཚད་མ་དཔང་རྟགས་ར་སྤྲོད་ལ། དེ་ནས་སྐད་རིགས་དང་མི་རིགས་དང་ཆས་གོས་དང་རིག་གཞུང་དང་སྐད་རིགས་ཙམ་གྱིས་དཔེར་ན་གོ་ཆོད་ཀྱི་ཡོད་པ་ན་ང་ཚོ་ག་རེ་བྱས་ནས་དེ་གོ་ཆོད་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་རྩོད་པ་ད་རང་བཙན་གཙང་མ་ལ་རྩོད་པ་ཡིན་ན་ཕྱི་རྒྱལ་ཁབ་ལ་རྩོད་པ་ཡིན་ན་ལན་པོ་འདྲ་བོ་ཅིག་འདྲ་བོ་འདྲ་ཅིག་ཡོད་རེད། ཁྱོད་ཚོ་རང་དབང་དང་ལྡན་པའི་རྒྱལ་ཁབ་ཁྱོད་ཚོ་རང་བཙན་གཙང་མ་ཡིན་ལ་ཁྱོད་ཚོ་སྒྲུབ་བྱེད་ག་ན་སྒྲུབ་བྱེད་ཚད་མ་དེ་བྱེད་པ་སྒྲུབ་དང་། དབུ་མའི་ལམ་གྱི་ཐོག་ནས་ང་ཚོ་སྒྲུབ་ཟེར་ན་སྒྲུབ་ཡ་སྐད་ཡོད་མ་རེད། ད་དེ། རྒྱ་བོད་གཉིས་ཆ་ལ་ཕན་ཐོགས་ཡ་བྱོས་ཏེ་རྒྱ་མི་ལ་ཅིག་ད་ཅིག་ག་ལབ་པ་རེད་ད། གླགས་མ་ཁེལ་བ་ལབ་པ་རེད་ད་དེ་གླགས་མ་ཁེལ་བ་རེད་བ། སྐྱབས་མགོན་གྱིས་གསུང་གི་རེད་བ། རྒྱ་མི་དཔེར་ན་དཔེ་དམག་ཤུགས་ཆེན་པོ་རེད། སྟོབས་ཤུགས་ཆེན་པོ་རེད། དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་རེད། ང་ཚོ་གླགས་ཁེལ་གི་མ་རེད་ཟེར་ནས་སྐྱབས་མགོན་གྱིས་ཞག་དྲུག་མ་གསུང་གི་རེད། གསུང་རྒྱུ་དེ་ངས་མ་ད་འདྲ་བཤད་ཡོད་མ་གཏོགས་སྐྱབས་མགོན་གྱིས་མ་གསུང་རྒྱུ་ངས་བཤད་གསུང་གི་འདུག་ཨོ་དེ་ལབ་གི་ཡོད་མ་རེད། ད་དེ་འདྲའི་སྟེང་ནས་སྐྱབས་མགོན་གྱིས་གསུངས་རོགས་དེ་ནི་གླགས་ཁེལ་གི་མ་རེད་ཟེར། ད་རང་བཙན་གཙང་མ་ག་འདྲའི་འཐབ་རྩོད་བྱེད། རང་བཙན་ག་འདྲའི་རག་དགོས་རེད་ཟེར། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་གསོལ་འདེབས་པའི་ལམ་དེ་ལ་རྒྱ་ནག་ཐོག་ནས་ངོས་ལེན་གཙང་མ་མ་བྱས་ན་ད་རང་བཙན་གཙང་མའི་འཐབ་རྩོད་མ་གཏོགས་ང་ཚོ་འགྲོ་ས་ཡོད་མ་རེད། རང་བཙན་གཙང་མའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་གང་མང་མང་རྒྱབ་སྐྱོར་བྱེད་དགོས་རེད། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་གྱི་ཐོག་ལ་རྒྱབ་སྐྱོར་དཔེར་ན་ཅིག་སྤྱི་འཐུས་བཞེངས་བྱས་ན་ཁོང་རྣམ་པས་ཀྱི་དཔེར་ན་ཅིག་རྗེས་མ་དཔེར་ན་ཅིག་ལམ་ཁ་བཅོས་རེད་དེ་རང་བཙན་གཙང་མའི་ལམ་ལ་དཔེར་ན་ལམ་ལ་དངོས་གནས་ཁོ་རང་ཤར་བསྐྱོད་བྱེད་མཁན་ལ་དེ་ཚོ་རྒྱབ་སྐྱོར་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་འགལ་གྱི་མ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོམ་གྱི་མ་རེད། སྐྱབས་མགོན་རིན་པོ་ཆེ་ཞག་དྲུག་མ་གསུངས་ཡོད་མ་རེད། ངས་བསྟན་རྒྱུ་ག་རང་བཙན་གཙང་མ་ཁོ་ན་ལ་འགྲོ་དགོས་ཡོད། དེ་མ་བྱས་ནས་འགྲིག་གི་མ་རེད། དེ་རྩ་བ་ཉིད་ནས་གསུང་ཤེས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་ནས་ལོ་སྟོང་ཕྲག་གཅིག་གི་ང་ཚོས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པ་རེད། ཆབ་སྲིད་ཐོག་ནས་གོ་རྟོགས་དང་ཤེས་རྟོགས་ལ་ཉན་ཏེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་དུ་བྱུང་བ་ཡོད་རེད། དེ་སོང་ཙང་དེ་ནི་ད་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་དབང་དུ་བྱས་པ་ན་རང་དབང་གི་འཐབ་རྩོད་ལ་ཉན་དང་རྒྱལ་ཁབ་ཀྱི་འཐབ་རྩོད་ལ་ཉན་དང་མི་རིགས་ཀྱི་འཐབ་རྩོད་ལ་ཉན་ཏེ་མི་རེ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 ་ལ་བསམ་བློ་བཏང་ཡག་གི་དབང་ཆ་ཡོད་རེད་མ་གཏོགས། མི་གཅིག་རང་གཅིག་གིས་དཔེར་ན་བལྟས་ནས་དེ་ཕྱོགས་ལ་འགྲོ་ཆོག་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ངས་དེ་འདྲ་བྱས་པ་ན་སྐྱབས་མགོན་རིན་པོ་ཆེ་འགྲིག་གི་མ་རེད་ཟེར་ཁོང་གིས་དགོངས་ཀྱི་ཡོད་རེད་དེ། དབུ་མའི་ལམ་གྱི་རྗེས་སུ་ཚང་མ་འགྲོ་དགོས་ཡོད། ཡིན་གཅིག་མིན་གཅིག་ཁྱོད་ཚོ་འགྲོ་དགོས་ཡོད། མ་བྱས་ན་འགྲིག་གི་མ་རེད་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་གསུང་ཤེས་ཀྱི་མ་རེད། དེ་ང་ཚོས་བསམ་བློ་བཏང་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་གསོལ་འདེབས་པའི་དབུ་མའི་ལམ་དེ་ལ་རྒྱ་ནག་ཕྱོགས་ནས་བརྡ་ལན་ག་ཚོད་སྤྲད་ཀྱི་འདུག་རྒྱ་ནག་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་བརྩི་བཀུར་ག་ཚོད་འདུག་ང་ཚོ་གི་དབུ་མའི་ལམ་ཟེར་ནས་དཔེར་ན་ཧ་ལས་ཀྱི་དཔེར་ན་ལམ་སྲོལ་བཟང་པོ་ཞིག་སྐྱབས་མགོན་རིན་པོ་ཆེས་བཏོན་ན་དེ། རྒྱ་དང་བོད་གཉིས་ཆ་ལ་ཕན་ཐོགས་ཡས་ཀྱི་ཆེད་དུ། ད་ང་ཚོ་གི་དཔེར་ན་ཕན་ཐོགས་ཡས་ཀྱི་དཔེར་ན་ལམ་ཁ་དེ་རྒྱ་ནག་ལ་བསྟན་པ་དེ་རྒྱ་ནག་དེ་གིས་ད་དེ་ལ་ཕན་ཐོགས་དེ་ལ་དཔེར་ན་རོ་ནུས་པ་ག་ཚད་ཅིག་བཏོན་གྱི་འདུག་རྒྱ་ནག་གང་བྱེད་ཀྱི་ཡོད་མ་རེད། དེ་སོང་ཙང་ད་ང་ཚོས་བཞག་དགོས་རེད་ད། ད་དངོས་གནས་བྱས་ན་ང་ཚོ་གི་ད་རེ་བ་བྱེད་དགོས་རེད་ད། ཨ་རི་གི་དངོས་གནས་ཁོ་རང་ཕྱི་སྲིད་བློན་ཆེན་ད་རྡ་རམ་ས་ལར་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་གསུངས། དེ་ནས་སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་ཞག་དྲུག་མ་ནས་མ་གསུངས། ཁོང་གིས་མཁྱེན་གྱི་ཡོད་རེད་ད། ཁོང་གིས་བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་ལབ་ད། ད་བདེན་པ་མ་བྱེད་དྲང་པོ་མ་བྱེད་པ་ན་དེ་ཚོ་ལ་ད་མུ་མཐུད་ནས་ཡིད་ཆེས་བྱེད་ཡ་མེད་པ་དེ་བསྟན་དགོས་རེད། ད་རྒྱ་ནག་གིས་བདེན་པ་བྱས་ཡོད་མ་རེད། དྲང་པོ་བྱས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་ལོ་47ད་ལོ་48ཕལ་ཆེར་རེད་འགྲོ་གི་རེད། དེ་ཚེ་རེད་ད་སྐྱབས་མགོན་རིན་པོ་ཆེ་ལ་དབུ་སྐོར་བཏང་རེད་ད། ད་ད་དུང་དབུ་སྐོར་བཏང་མཁན་གྱི་དཔེར་ན་དེའི་ལམ་གྱི་དེ་ལམ་ཁ་དེའི་རྗེས་སུ་འགྲོ་གི་ལབ་པ་ཡིན་ན། ད་བསམ་བློ་ཡག་པོ་བཏང་། ད་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་བརྩི་བཀུར་ཡོད་པའི་རྟགས་རེད་པས། སྐྱབས་མགོན་རིན་པོ་ཆེ་ལོ་47དབུ་སྐོར་བཏང་མཁན། དེའི་རྗེས་སུ་ད་དུང་རྗེས་སུ་འབྲངས་པ་ཡིན་ན། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེའི་རྒྱབ་སྐྱོར་རེད་ཟེར་ངས་ལབ་ཡོད་ད། སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་བརྩི་བཀུར་ཡོད་པའི་རྒྱུ་མཚན་གྱིས། སྐྱབས་མགོན་རིན་པོ་ཆེ་ལ་ལོ་47རིང་མ་ད་ག་སེ་དཔེར་ན་ད་ཅིག་མཐོང་ཆུང་བྱས་ནས། རྩ་བ་ཉིད་ནས་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་བརྩི་བཀུར་མ་བྱས་པའི་དགྲ་ཤ་གི་དགྲ་ལན་དེ་ད་ རང་བཙན་གཙང་མའི་གི་འཐབ་རྩོད་དེ་ཚོས་ད་རྒྱ་ནག་ལ་ཡིད་ཆེས་མེད། རྒྱ་ནག་གི་ལམ་ཁ་ལ་རྩ་བ་ཉིད་ནས་ད་ང་ཚོ་འགྲོ་གི་མེད། ཁྱོད་ཚོ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དབུ་སྐོར་བཏང་སོང་། ད་དེ་ང་ཚོ་བཟོད་སྒོམ་བྱེད་ཀྱི་མེད། སྐྱབས་མགོན་རིན་པོ་ཆེ་ཁྱོད་རང་ཚོ་ནི་མི་དཀྱུས་མ་འདྲ་བོ་ཡིན་གྱི་རེད། ཡིན་ན་ང་ཚོ་གི་ཕྱོགས་བྱས་པ་ན་ལྟ་བའི་མེ་ཏོག་ཁོག་པའི་སྙིང་། ཆོས་སྲིད་གཉིས་ཀྱི་དབུ་ཁྲིད། ངོ་མ་ཡིན་ན་ད་ང་ཚོ་གི་རེ་ས་དང་བཙུགས་ས་རེ་ས་བཅའ་ས་དཔེར་ན་མཛུབ་སྟོན་བྱེད་ས་དཔེར་ན་ཁྱེད་རང་གི་ལག་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་ཡིན། ད་ཁོང་ལ་ཁྱོད་ཚོ་གི་དེ་འདྲས་བྱས་ནས། མ་གུས་པ་དང་གུས་ཞབས་མེད་པ་བརྩི་བཀུར་མེད་པ། མགོ་སྐོར་བཏང་བྱས་ནས་དང་པོ་ཁས་ལེན་བྱས། དེ་ནས་ད་མགོ་སྐོར་བཏང་བ་དེ་ལ་ང་ཚོས་བཟོད་སྒོམ་བྱེད་ཀྱི་མེད། ད་ང་ཚོས་ཁྱོད་རང་ཚོའི་དཔེར་ན་ལབ་རྒྱུ་དེ་སྐད་ཆ་དེ་ལ་ཡིད་ཆེས་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་བྱས་ནས་རང་བཙན་གཙང་མའི་འཐབ་རྩོད་བྱེད་མཁན་དེ་ཚོ་ད་ཡར་བཞེངས་བྱས་ནས་རང་བཙན་གཙང་མ་ལ་འཐབ་རྩོད་བྱེད་ཀྱི་ཡོད་པ་དེ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་གོ་རྟོགས་དང་ཤེས་རྟོགས་ཡོང་དགོས་དེ་གལ་ཆེན་པོ་རེད་ཞུ་ཡིན། འོ་ཐུགས་རྗེ་གནང་།